སུ་རེད་ད། ཕན་དེ་མ་རོ། ང་རེད་དགེ་བཤེས་ལགས། སྐོར་ར་མང་ཅིག་གོ་འོ་དེ་ད་ཉོག་ཅིག་ས་རེད་ད། དེ་ད་ཆོས་འབྱུང་ནང་ལ་སྐྱེ་གི་ལམ་རིམ་ནང་ལ་སྐྱེ་གི་གྲུབ་མཐའ་ནང་ལ་སྐྱེ་གི་དེ་ཉོག་བཅུག་ས་རེད་ད། ད་སྐྱ་ཤེས་དེ་མི་ཉོག་བཅུག་འདུག་ལ་ཡ། Blood pressure འཕར་ཡ་རེད། པ་རོ་ཅིག་ལ་ཡོད་དེ་བྱ་ཡ་ཡོད་ད། ཁྲིམས་ཐོག་ཆགས་ནས་ད་ང་རེད་པས་ལབ་ཡ་འོ་ཅོ་ཅེ་དེ་ང་རེད་ཟེར་ཤེས་ས་ཟེར་དུས་ང་རེད་པས་དེ་རེད་ཟེར་ཡ་འོ་ཅོ་ཅེ་ཡོད། སོ། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ལ་དགོང་དྲོ་བདེ་ལེགས། ད་རིང་ངའི་བསྐྱར་བཤད་དེ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་རྩོམ་གནང་བའི་གི་སྤྱོད་འཇུག་ལེའུ་10་ནང་ནས་ལེའུ་ལྔ་པ་ཤེས་བཞིན་ལེའུ་ལ་ཆགས་ཀྱི་འདུག་རང་ལ། ཨ་ནི་ལེའུ་དང་པོ་ནང་ལ་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་འདུག་ཨ་ནི་བྱང་ཆུབ་སེམས་དེ་སོ་སོ་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་སོ་སོ་ལ་ཕན་ཡོན་གང་འདྲ་ཡོད་རེད། ད་ཕན་ཡོན་དེ་ད་སོ་སོ་ཚེ་འདི་ལ་བདེ་སྐྱིད་ཡོང་ཡ་དང་ཚེ་ཕྱི་མ་བདེ་སྐྱིད་ཡོང་ཡ་ད་ཕན་ཡོན་མང་པོ་གསུངས་འདུག་ཨ། ཡིན་ནའི་གཙོ་བོ་དེ་ཨ་ནི་རང་དོན་དང་གཞན་དོན་གཉིས་སྒྲུབ་ཐུབ་ཀྱི་རེད་བྱང་ཆུབ་སེམས་དེ། ད་རང་དོན་དེ་ཨ་ནི་སོ་སོ་འཁོར་བའི་སྡུག་བསྔལ་ནས་ཐར་ནས་ཨ་ནི་ཐར་པ་ཐོབ་ཐུབ་ཀྱི་རེད། ཨ་ནི་གཞན་དོན་དེ་ཨ་ནི་ད་སེམས་ཅན་ཐམས་ཅད་སྡུག་བསྔལ་ནས་དེ་ཐར་པའི་འཁོར་བའི་སྡུག་བསྔལ་ལ་མྱོང་བསྡད་ཤག་དེ་སེམས་ཅན་ཐམས་ཅད་དེ་ཚོ་འཁོར་བའི་སྡུག་བསྔལ་ནས་གྲོལ་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་བཀོད་པ་བྱེད་དགོས་འདུག་ད་དེ་བཀོད་པ་ལ་ད་ལྟ་ང་རང་ལ་ཨ་ནི་ནུས་པ་མི་འདུག་དེ་ཨ་ནི་དེའི་ཆེད་དུ་ཨ་ནི་ང་རང་སངས་རྒྱས་གོ་འཕང་རང་ཉིད་སངས་རྒྱས་གོ་འཕང་ཐོབ་དགོས་འདུག་ལབ་ནས་བསམ་པ་བྱོས་ར། འོ་འདི་སྒྲུབ་ཐུབ་ཀྱི་རེད། གཞན་དོན། བྱང་ཆུབ་སེམས་དེ། ད་བྱང་ཆུབ་སེམས་ཀྱི་ཕན་ཡོན་ཚོ་ཨ་ནི་བཤད་ནས་ད་བྱང་ཆུབ་སེམས་ད་སྐྱེ་དགོས་ཀྱི་ར། ད་བྱང་ཆུབ་སེམས་སྐྱེ་བ་ལ་ཨ་ནི་ད་དགེ་བ་བྱ་བ་ལ་འཇུག་དགོས་ར། ད་ཡིན་ནའི་དགེ་བ་བྱ་བ་ལ་ང་ཚོ་འཇུག་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། ཚེ་སྔོན་མ་ནས་ང་ཚོ་ད་སྡིག་པ་མང་པོ་བསགས་ཡོད་ར། སྡིག་པ་ཨ་ནི་སྡིག་པའི་བག་ཆགས་ཀྱིས་ཨ་ནི་དགེ་བ་ལ་འཇུག་མ་ཐུབ་ནས། ད་ཨ་ནི་འདི་བྱས་ནས་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ལེའུ་གཉིས་པ་ནང་ལ་ཨ་ནི་སྡིག་པ་བཤགས་པའི་ལེའུ་དེ་བཏོན་གནང་ཤག་སྡིག་པ་བཤགས་པ་དེ་ལ་འདི་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་པ། དང་པོ་སོ་སོ་གི་རྣམ་པ་སུན་འབྱིན་པའི་སྟོབས་ལ་དང་པོ་སོ་སོའི་སྡིག་པ་སྔོན་མ་བྱས་བཞག་རྒྱུ་དེ་ལ་ཨ་ནི་འགྱོད་སེམས་སྐྱེས་ར། འགྱོད་པ་སྐྱེས། དེ་ནས་བླ་མ་དང་དཀོན་མཆོག་གསུམ་གྱི་མདུན་ལ་ཨ་ནི་སྡིག་པ་བཤགས། རྟེན་གྱི་སྟོབས། འདི་རྟེན་གྱི་སྟོབས། ཨ་ནི་ད་སྡིག་པ་བཤགས་ནས་ཨ་ནི་ད་འདི་སོ་སོ་འདི་ཉེས་པ་ལས་སླར་ལྡོག་པའི་གི་འདི་སྟོབས་དེ་ལ་ཨ་ནི་ད་སྔོན་མ་སྡིག་པ་བྱས་བཞག་རྒྱུ་དེ་ཡང་བསྐྱར་སླར་ཡང་སྡིག་པ་དེ་འདྲ་བྱེད་ཀྱི་མེད་ཟེར་ནས་ཨ་ནི་བླ་མ་དང་དཀོན་མཆོག་གསུམ་གྱི་མདུན་ལ་ཨ་ནི་སོ་སོ་དམ་བཅའ་ལེན་ར། དེ་ནས་ཨ་ནི་དེ་ནས་ཨ་ནི་སྟོབས་བཞི་པ་དེ་གཉེན་པོ་ཀུན་སྤྱོད་པའི་སྟོབས་དེ་ལ་ཨ་ནི་ད་དགེ་བའི་ལས་དགེ་བའི་བྱ་བ་ལ་འཇུག་ནས་ཨ་ནི་དེ་ཕྱག་འཚལ་བར་བྱེད། ཨ་ནི་དེ་མཆོད་པ་ཕུལ། ཨ་ནི་མཎྜལ་ཕུལ་བྱས་ནས་ཨ་ནི་དེ་འདྲ་དེ་སྡིག་པ་དེ་བཤགས་ར། ཨ་ནི་བསོད་ནམས་བསགས། འོ་འདི་ད་འདི་ཡ་ད་སྡིག་པ་བཤགས་ཚར་ནས་ད་དགེ་བའི་ལས་ལ་འཇུག་དགོས་ར། ཨ་ནི་ད་དགེ་བའི་ལས་ལ་འཇུག་དུས་ཙ་ནས་ཨ་ནི་ད་དགེ་བའི་ལས་དགེ་བའི་གི་ལས་སྟོབས་ཆེ་ཤོས་དེ་ཨ་ནི་བྱང་ཆུབ་སེམས་སྐྱེ་ཡ་དེ་རེད་གསུངས་འདུག་ད་བྱང་ཆུབ་སེམས་ཨ་ནི་སྐྱེ་དགོས་དུས་ཙ་ནས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ལེའུ་གསུམ་པ་ནང་ལོགས་ལ་བྱང་ཆུབ་སེམས་བཟུང་བ་དེ་གསུངས་བསྟན་གནང་ཤག་བྱང་ཆུབ་སེམས་དེ་བཟུང་བ་དེ་ལ་ཨ་ནི་སོ་སོ་གི་དགེ་བ་སྒྲུབ་པ་དེ་ཚོ་ལ་དགེ་བ་སྒོམ། ཨ་ནི་གཞན་གྱི་དགེ་བ་སྒྲུབ་པ་ལ་ཨ་ནི་རྗེས་སུ་ཡི་རང་སྒོམ། བྱང་ཆུབ་སེམས་དེ་ལ་གཉིས་འདུག་ར། སྨོན་སེམས་བྱང་ཆུབ་སེམས་དང་འཇུག་སེམས་བྱང་ཆུབ་སེམས། སྨོན་སེམས་བྱང་ཆུབ་སེམས་དེ་ཨ་ནི་ད་སོ་སོ་རང་ཉིད་ད་དེ་འདྲ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རང་ཉིད་དང་པོ་སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་ནས་ཨ་ནི་ཅིག་བསམ་བློ་བྱས་ར། འོ་འདི་ལ་སྨོན་སེམས་བཞག་ཨ་ནི་འཇུག་སེམས་དེ་ལ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་དངོས་སུ་འཇུག་པ་དེ་ལ་ཨ་ནི་འཇུག་སེམས། ད་བྱང་ཆུབ་སེམས་ཀྱི་སྤྱོད་པ་དེ་ཕར་ཕྱིན་དྲུག་དེ་རེད། སྦྱིན་པ་བཏང་ཡ་དང་བཟོད་པ་སྒོམ་ཡ། ཨ་ནི་ཚུལ་ཁྲིམས་སྲུང་ཡ། བསམ་གཏན། ཨ་ནི་ཤེས་རབ་དེ་འདྲ་ཟེར་ནས། དེ་ཚོ་བྱང་ཆུབ་སེམས་ཀྱི་སྤྱོད་པ་ལའང་དེ་ཚོ་འཇུག་ནས། ཨ་ནི་ ད་བྱང་ཆུབ་སེམས་སྐྱེས་ཚར་བ་ཡིན་ནའི། ད་ང་རང་ཚོ་སྐྱེ་བ་སྔོན་མ་གི་སྡིག་པ་དང་ད་དེ་ད་ལྟ་དེ་བདག་འཛིན་དེ་ཨ་ནི་གི་བག་ཆགས་དེ་ཤུགས་ཆེ་དྲགས་ནས་ཨ་ནི་ཡང་བྱང་ཆུབ་སེམས་སྐྱེས་པ་དེ་ཡག་པོ་བྱས་ནས་དེ་འདྲ་བག་ཡོད་བསྟེན་ནས་གཟབ་གཟབ་བྱས་ནས་ཡང་ཡང་མ་བསྲུངས་ན་ཨ་ནི་ཡང་ང་ཚོ་བྱ་བ་ངན་པ་ལ་ཡང་འཇུག་འགྲོ་ཡ་དེ་ལས་སླ་པོ་ཡོད་ར། ཨ་ནི་དེ་བྱས་ནས་ཨ་ནི་དེ་དུས་ཙང་ཨ་ནི་དེ་བྱས་ནས་ཨ་ནི་ལེའུ་ལྔ་པ་ནང་ལ་ཨ་ནི་ཤེས་བཞིན་ལེའུ་བསྟན་གནང་ཤག་ཨ་ནི་འདི་ལ་ཤེས་བཞིན་འདི་ལ་ཨ་ནི་འདི་སོ་སོ་གི་སེམས་བྱང་ཆུབ་སེམས་སྐྱེ་རྒྱུ་དེ་ལ་ཨ་ནི་ཤེས་བཞིན་བྱ་ར་བྱས་ནས་ཨ་ནི་སོ་སོ་གི་སྒོ་གསུམ་གྱི་སྒོ་ནས་ཨ་ནི་ལུས་ཀྱི་སྒོ་ནས་བྱ་བ་བྱེད་རྒྱུ་དེ་ད་ངེད་ཀྱི་འགྲིག་གི་འདུག་འགྲིག་མི་འདུག་ཟེར་ནས་ཤེས་བཞིན་གྱི་ཨ་ནི་འདི་བརྟག་དཔྱད་བྱེད་ར། ཨ་ནི་ངག་གི་ད་སོ་སོ་གི་ད་ཁ་ནས་སྐད་ཆ་བཤད་ཡ་སྦྱོར་བ་མི་ལ་འོ་འདི་གི་ད་ངག་གི་སྒོ་ནས་སྐད་ཆ་བཤད་རྒྱུ་དེ་འགྲིག་གི་འདུག་འགྲིག་མི་འདུག་ལབ་ནས་ཨ་ནི་བརྟག་དཔྱད་བྱེད། ཡང་ཡིད་ཀྱི་སྒོ་ནས་ཨ་ནི་ཀུན་སློང་དང་ཨ་ནི་བསམ་བློ་འཁོར་ཡ་ཡོད་ར་དེ་ཚོ་ལ་བརྟག་དཔྱད་བྱེད། ད་ངས་ཀྱི་དེ་འདྲའི་བསམ་བློ་བཏང་ཡ་ད་དེ་ཚོ་འགྲིག་གི་འདུག་འགྲིག་མི་འདུག་ཨ་ནི་ཤེས་བཞིན་འདི་བསྟེན་དགོས་འདུག་འོ་དེ་འདྲ་ཅིག་རེད་ཤག་ཨ་ནི་ད་ད་རིང་གི་བསྐྱར་བཤད་འདི་གི་ས་བཅད་འདི་འདི་རེད་ཤག་གཞན་དགའ་བར་བྱེད་པའི་ཕན་ཡོན་ལ། ད་སོ་སོ་གཞན་གྱི་དགའ་བོ་བཟོས་ན་ཨ་ནི་སོ་སོ་ལ་ཕན་ཡོན་གང་ཡོད་རེད་ལབ་ཤག་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ར་ད་བྱང་ཆུབ་སེམས་དཔའ་བྱས་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་དེ་ཚོ་གིས་ཨ་ནི་བྱ་བ་གང་བརྩམས་པ་ཡིན་ནའི་ཐམས་ཅད་ཨ་ནི་གཞན་མི་གི་གཞན་དགའ་བོ་བཟོ་ཡ་ཨ་ནི་ལ་རྩོམ་གྱི་རེད། ད་ལྟ་གཞན་དགའ་བོ་བཟོ་ཡ་དེ་གི་ར་ཨ་ནི་དགའ་བོ་བཟོ་ཡ་དེ་ཨ་ནི་སོ་སོ་གི་རིན་པ་སྤྲད་ནས་ཨ་འདི་ཉོ་ཡ་ཡོད་མ་རེད། ར་ཨ་ནི་འོ་བྱས་ནས་གཞན་དགའ་བོ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གལ་སྲིད་སོ་སོ་གི་གཞན་དགའ་བོ་བཟོས་མ་ཐུབ་ནས་ཨ་ནི་ཡང་སེམས་ཅན་གཞན་ཁོ་རང་གི་ཡང་ཁོ་རང་གི་ཁོ་རང་ཚོ་དགའ་བོ་དང་དེ་བདེ་བོ་བདེ་བ་བཟོ་ཐུབ་ཡ་གི་ཡོན་ཏན་འབྱོར་ར་འོ་དེ་ལ་རྗེས་སུ་ཡི་རང་བྱེད་དགོས་རེད། ར་ཨ་ནི་འདི་ལ་ཕྲག་དོག་དེ་འདྲ་བྱེད་རྒྱུ་ཡོད་མ་རེད། གལ་སྲིད་རྗེས་སུ་ཡི་རང་བྱེད་ན་ཨ་ནི་སོ་སོ་ལ་དགའ་བོ་སོ་སོ་ཚེ་འདི་ལ་ཨ་ནི་སོ་སོ་ཁོང་ཚོ་ལ་དགའ་བ་སྒོམ་པ་དེ་ལ་སོ་སོ་ལ་སྐྱིད་པོ་ཡོང་གི་རེད། འདི་མ་ཟད་ཨ་ནི་སོ་སོ་ཚེ་ཕྱི་མ་ལ་ཨ་ནི་འདི་འདྲ་བདེ་བ་ཡོང་གི་རེད། འོ་འདི་རེད་ཤག་ཨ་ནི་ས་བཅད་ཡང་འདི་གཞན་པ་དེ་ལ་འདིར་ཤག་གཉིས་པ་དེ་ལ་ད་སྒོ་གསུམ་གྱི་སྒོ་ནས་བྱ་བ་བྱེད་པ་ད་ལུས་ངག་ཡིད་གསུམ་སྒོ་ནས་བྱ་བ་གང་བྱེད་ནས་འོ་འདི་ལ་མཁས་པ་དགོས་རེད་ར། ཨ་ནི་འདི་ལ་འདི་དང་པོ་དེ་ལ་འདིར་འདུག་ལ་སྨྲ་བའི་ཚེ་ཇི་ལྟར་བྱ་བ་ལབ་ན། ད་བྱང་ཆུབ་སེམས་དཔའ་དེ་ཚོ་གི་ངག་གི་བྱ་བ་བྱེད་སྟངས་འདི་རེད་ཤག་འདི་ལ་ཁྱད་ཆོས་བདུན་འདྲ་བོ་ཅིག་མ་འདུག་ར། ད་ངག་གི་སྒོ་ནས་སྐད་ཆ་བཤད་དུས་ཙམ་སོ་སོ་སྐད་ཆ་བཤད་དུས་ཙམ་ནས་གཞན་ལ་ཨ་ནི་ཡིད་ཕེབས་ལབ་ན་ད་གཞན་ལ་ད་ཡིད་ལ་བབ་པོ་འདྲ་བོ་ཅིག་ད་ཅིག་འོ་དེ་འདྲ་ཅིག་གོ་ཏོ་སི་སྐད་ཆ་བཤད་དུས། གཉིས་པ་དེ་ལ་འབྲེལ་བ་ལབ་ན་ད་སྐད་ཆ་མགོ་དང་མཇུག་ཡོད་ར་འོ་དེ་འབྲེལ་བ་ཡོད་ངེས་འདུག་དེ་འདྲ་ཅིག་བཤད་དགོས་རེད། ཨ་ནི་དོན་གསལ་ལབ་ན་སྐད་ཆ་གང་བཤད་ནས་དོན་དག་དེ་གསལ་པོ་གོ་ཡ་དེ་འདྲས་ཅིག་རེད་ཤག་ཨ་ནི་བཞི་པ་དེ་ལ་ཡིད་དུ་འོང་བ། ཨ་ནི་སྐད་ཆ་བཤད་ཡ་དེ་ཡིད་དུ་འོང་བ་ཅིག་སེམས་དགའ་བོ་ཡོང་ཡ་ཆེད་དུ་འོ་དེ་འདྲས་བཤད་དགོས་རེད། ཨ་ནི་ཆགས་དང་ཞེ་སྡང་ལབ་ན། ད་སྐད་ཆ་བཤད་དུས་ཙམ་ནས་ཨ་ནི་སོ་སོ་དྲན་ཤེས་བསྟེན་ནས་ར་ཨ་ནི་དེ་འདྲས་དེ་སྐད་ཆ་དེ་ཆགས་སྡང་དང་ཉོན་མོངས་དེ་འདྲས་མ་འགྲོ་བ་དེ་འདྲས་བྱས་ནས་ཨ་ནི་སྐད་ཆ་བཤད་དགོས་རེད། ཨ་ནི་འཇམ་ཞིང་ལབ་ན་ཨ་ནི་སྐད་ཆ་བཤད་དུས་སྐད་ཆ་འཇམ་པོ་བྱས་ནས་འཇམ་པོའི་ཐོག་ནས་འདི་བཤད་དགོས་རེད། ཨ་ནི་བདུན་པ་དེ་ལ་རན་པ་སྨྲ་བ་ལབ་ན། ད་སྐད་ཆ་བཤད་དུས་ཙམ་ནས་ཅིག་སྐད་ཆ་ཡང་མང་པོ་མང་པོ་མེད་བྱས་ར་ཡང་ཅིག་ཁ་ལ་སྐད་ཆ་བཤད་ཡག་པོ་བཤད་ཡང་ཆོ་ཡོད་ལ་མེད་ལ་འདྲ་མ་འདྲ་བཤད་ཡ་འདྲ་ཡོད་ས་མ་རེད། ཡང་ཅིག་སྐད་ཆ་ཁ་ཤས་ཡང་འདྲ་ཅིག་འཁྲུག་པ་རྒྱག་གི་ཡོད་འགྲོ་སྐད་ཆ་ཐོག་པོ་ནས་སྣ་ཚོགས་ཤིག་དང་འདི་འདྲའི་སྐད་བཤད་ཡ་ཡོད་ས་མ་རེད། ཡང་མི་དང་ཕྱི་ཚེ་ལ་ཡང་འདི་འདྲ་འདུག་ཨ་འདི་འདྲ་འགྲོ་འདི་འདྲ་བཤད་ཕྱིན་ཕྱིན་ཡང་དོགས་པ་ཟ་གི་ར་ཕར་ཕྱོགས་དེ་སྐད་ཆ་རན་པོ་ཕྱིན་ནས་བཤད་དང་འདི་འདྲ་རུ་ཅིག་ལབ་ཡོད་ས་རེད། འདིའི་རྗེས་ལ་འདི་ས་བཅད་འདི་ལ་འདིར་བཞག་ལུས་ཀྱི་སྒོ་ནས་མིག་ལྟ་བའི་ཚེ། ཇི་ལྟར་བྱ་བ། ཨ་ལས་ལུས་ཀྱི་ད་ལུས་ཀྱི་སྒོ་ནས་ཨ་ནི་བྱ་བ་འདི་བྱས་ཏེ་མིག་ལྟ་སྟངས་འདིར་བཞག་ད་སེམས་ཅན་གཞན་གྱི་ཕར་ཚུར་གཞན་ལ་མིག་ལྟ་སྟངས་འདི་ག་འདྲས་ལྟ་བ་ལབ་ན། ད་སེམས་ཅན་ད་གཞན་གྱི་གཞན་ལ་བརྟེན་ནས་ད་ང་རང་ལ་བདེ་སྐྱིད་ཡོང་གི་རེད། ཚེ་འདི་ལ་བདེ་སྐྱིད་དང་ཚེ་ཕྱི་མ་བདེ་སྐྱིད་མ་ཟད་ད་སངས་རྒྱས་གོ་འཕང་ཐོབ་ཡ་དེ་སེམས་ཅན་གཞན་ལ་བལྟས་ནས་ང་རང་སངས་རྒྱས་གོ་འཕང་དེ་ཐོབ་ཀྱི་ཡོད་རེད་བསམ་ནས་ཨ་ནི་དེ་འདྲ་བསམ་ནས་བསམ་བློ་བཏང་ན་ཨ་ནི་ཕར་ཕྱོགས་ཞིམ་ལྟ་ས་དེ་ལ་བྱམས་པ་དང་སྙིང་རྗེ་ཐོག་ནས་ཨ་ནི་འདི་འདྲ་ ཐོག་ནས་ལྟ་གི་རེད་ཟེར་ར། འོ་འདི་ཕྱིན་འདི་འདྲ་རེད་ཤག་འདི་ལུས་ཀྱི་སྒོ་ནས་མིག་ལྟ་སྟངས་འདི། འདི་ནས་འདི་རྗེས་དེ་ལ་དགེ་བའི་ལས་འབའ་ཞིག་བྱེད་ཟེར་ར། ཨ་ལས་ད་སྦྱིན་པ་བཏང་སྟངས་འདི་གསུང་གི་འདུག་འདི་དགེ་བ་སྒྲུབ་སྟངས་འདི། དགེ་བ་སྒྲུབ་ཡ་ལ་སྟོབས་ཆེ་ཆུང་འགྲོ་ཅིག་ཟེར། དགེ་བ། ཨ་ནི་སྦྱིན་པའི་ཞིང་ཁྱད་པར་ཅན་ལ་སྦྱིན་པར་བྱ། འདི་སྦྱིན་པར་བྱ་བ་ནི་ལ་འདིར་བཞག་ད་སྦྱིན་པ་བཏང་དུས་ཙ་ནས་ད་ཞིང་ལ་སྦྱིན་པ་བཏང་ས་ཡུལ་དེ་ལ་ཨ་ནི་ད་འདི་ཁྱད་པར་ཡོད་རེད། ད་འདི་དགེ་བ་ཡོད་ར། སྦྱིན་པ་བཏང་དུས་ཙ་སྦྱིན་པ་བཏང་བའི་གི་དགེ་བ་འདི་ཡ་ཆེ་ཆུང་འགྲོ་ཅིག་འོ་འདི་གསུང་གི་འདུག་ཨ་ནི་ད་འདི་ད་མཚམས་མཚམས་དེ་འདྲ་མ་ཡིན་པ་དུས་རྟག་ཏུ་ར་སྦྱིན་པ་བཏང་ཡག་གི་འདི་གི་ད་ཀུན་སློང་དང་འདུན་པ་འདི་དགོས་རེད། ཨ་ནི་སྦྱིན་པ་བཏང་བའི་སྒང་ལ་ཡང་སོ་སོ་ཆགས་པའི་དབང་དུ་སོང་ནས་ད་ཡང་དེ་འདྲ་ཅིག་སྦྱིན་པ་དེ་ཅིག་སེར་སྣ་སྐྱེ་ཡ་དེ་འདྲ་དེ་ཡོང་གི་ར་མཚམས་མཚམས། འདི་ལ་གཉེན་པོ་བསྟེན་ནས་མི་འདས་སེར་སྣ་དེ་ཕར་བཀག་དགོས་རེད། ད་སྦྱིན་པ་བཏང་ཡ་བཏང་སའི་གི་ཡུལ་དེ་འདི་ག་འདྲ་ཅིག་དགོས་ལབ་ན། ད་བླ་མ་དང་སངས་རྒྱས་དགེ་འདུན་རྣམས་ལ། ཁོང་ཚོ་ད་ཁོང་རྣམ་པ་ལ་ཨ་ནི་ཡོན་ཏན་གྱི་ཞིང་ཨ་ནི་དཔེ་ཁྱད་པར་ཅན་འདི་ཡིན་པ་སོང་ཙང་ཨ་ནི་ཁོང་ཚོ་ལ་སྦྱིན་པ་བཏང་ན་ཨ་ནི་དགེ་བ་དེ་སྟོབས་ཆེན་པོ་ཡོང་གི་རེད། ཨ་ནི་ཡང་ཡོན་ཏན་ད་དེ་ད་སོ་སོའི་ཕ་མ་དང་ཡོན་ཏན་མེད་ནས་ད་ཕ་མ་དཔེ་བཀའ་དྲིན་ཆེན་པོ་ར། ཕ་མ་དང་ད་ཨ་ནི་ཁོང་ཕ་མ་ལ་དེ་འདྲས་ད་ཕ་ལ་ཕན་ཐོགས་པ་ཞིང་ཨ་ནི་དེ་འདྲས་དེ་བྱེད་དགོས་རེད། ཨ་ནི་སྡུག་བསྔལ་བ་ལབ་ན་ཨ་ནི་ད་མི་དཔེ་དེ་འདྲ་ཡོད་ར། མི་སོ་སོ་ཟ་ཡ་དང་འཐུང་ཡ་མེད་པ་དེ་འདྲས་བཀྲེས་སྐོམ་གྱིས་མནར་བསྡད་པ་དེ་ཚོ་ལ་སྦྱིན་པ་བཏང་ན་ཨ་ནི་དགེ་བ་དཔེ་ཆེན་པོ་ཡོད་རེད་ཟེར་ཤག་ཨ་ནི་ས་བཅད་རྗེས་དེ་ལ་དགེ་བ་ལས་རྣམས་རང་སྟོབས་ཀྱིས་བྱ་བ་ལ་ནི་ད་སོ་སོ་དགེ་བ་གང་སྒྲུབ་པ་ཡིན་ན་སོ་སོ་རང་གིས་ད་ཡོང་དེ་དགེ་བ་དེ་སྒྲུབ་དགོས་རེད། དགེ་བ་ད་སྒྲུབ་ཡ་དགེ་བ་སྒྲུབ་པ་ལ་མཁས་པ་དགོས་རེད། ད་དེ་གོང་དུ་བཤད་ས་ད་དེ་དགེ་བ་འདི་ལ་དགེ་བའི་ཡུལ་དེ་ཚོ་བྱས། ཨ་ནི་དགེ་བའི་སྒྲུབ་པ་ལ་ཨ་ནི་དགེ་བ་སྒྲུབ་པ་ལ་དད་པ་བྱས། ཨ་ནི་དགེ་བའི་ལས་སྒྲུབ་བྱས། ཨ་ནི་མི་དགེ་བའི་ལུགས་དེ་ཚོ་སྤང་དགོས་རེད་དུས་རྟག་ཏུ། ཨ་ནི་ད་དེ་འདྲས་ཀྱི་སོ་སོ་དགེ་བ་ལས་གང་སྒྲུབ་པ་ཡིན་ནའི་སོ་སོ་རང་ཉིད་ཀྱིས་ཨ་ནི་དེ་འདྲས་དགེ་བ་ལས་དེ་སྒྲུབ་དགོས་རེད། གཞན་ལ་ཨེ་འདྲས་ལྟོས་རྒྱུ་ཡོད་མ་རེད་ཟེར་ཤག་འོ་དེ་འདྲས་ཅིག་རེད་ཤག་ཞི་ལ་ཆེ་ན། འོ་ཡ་ཐུགས་རྗེ་ཆེ། དཔྱད་ཞིབ་དཔེ་ཡག་པོ་བྱས་སོང་ད། སྤྱོད་འཇུག་ད་མ་འོངས་པ་ལ་སྤྱོད་འཇུག་འཁྲིད་མཁན་གྱི་མཁས་པ་ཆགས་ས་རེད། ད་སྤྱོད་འཇུག་ཁྲིད་པ་ཡིན་ན་ཁྱོད་ཚོ། སྐད་ཆ་དེ་དང་མང་ཞིག་དར་གི་འདུག་ཨ་ནི། སྔོན་མ་དེ་འདྲས་འདུག་དེ་ར་ཁྱོད་རང་ག་ཟེར་ད་ཁྱོད་རང་བོད་ཀྱི་ཞེ་པོ་སློབ་སྦྱོང་ཞེ་པོ་བྱེད་ཀྱི་འདུག་ཟེར་དུ་ཟེར་མ་ར་ཁྱོད། ཨ་མ་དེ་སློབ་སྦྱོང་ཞེ་པོ་བྱེད་ཀྱི་འདུག་ཟེར་ད་སློབ་སྦྱོང་ཨ་མ་སློབ་སྦྱོང་དེ་བྱེད་དྲག་མ་རེད། ད་བསྐྱར་ཞིབ་བྱེད་དེ་བསྐྱར་ཞིབ་བསྐྱར་ཞིབ་བྱེད་དེ་བསྐྱར་ཞིབ་ཆོག་ཆོག་ཐོག་འོ་དེ། ཨ་མ་རེད། དངོས་གནས་ཨ་མ་བསྐྱར་ཞིབ་ལ་ཞེད་ནས་ཡིན་ནའི་སློབ་སྦྱོང་མང་པོ་བྱེད་པ་ལ་ཁོ་བསམ་པ་སྙིང་རྗེ་ཞེ་པོ་ཞིག་བྱེད་བསམ་གྱི་ཟེར། འདི་འདུག་ད་ལྟ། སྔོན་མ་བོད་ནང་ལོགས་ལ་གདན་ས་དང་བཤད་གྲྭ་དང་ཨེ་འདྲས་ཁྱོན་ནས་འགྲོ་མ་མྱོང་ཀྱོག་ཕ་ཡུལ་རང་ལ་བསྡད་བསྡད་ཀྱོག་གྲྭ་པ་དེ་འདྲས་འདུག་ད་ལམ་རིམ་དང་སྤྱོད་འཇུག་རང་ཀློག་ཨ་ནི་དཔེ་ཁྲིད་གཅིག་པོ་ཉན། དཔེ་ཁྲིད་ཉན་ཁོ་རང་ཀློག་དཔེ་ཁྲིད་ཉན་ཁོ་རང་དཔེ་ཁྲིད་ཀློག་ཨེ་འདྲས་བྱེད་དུས་དུས། བཤད་གྲྭ་ཁག་ལ་མཐོང་དེ་ལས་ཡག་ག་དེ་འདྲས་འདུག་སྔོན་མ་བོད་ལ་ལམ་རིམ་དང་སྤྱོད་འཇུག་དང་འདི་འདྲའི་སློབ་ཁྲིད་ཁྲིད་དེ་ཚོ་གི་དཔེ་ཆ་འགྲེལ་པ་བྲིས་བཞག་ཀྱོག་དེ་ཚོ་ཨ་ནི་བཤད་གྲྭ་ཁག་ལ་མཐོང་འོང་ཀྱོག་ཡག་ག་དེ་འདྲ་ཡོད་རེད། ལམ་རིམ་གྱི་འགྲེལ་པ་དང་སྤྱོད་འཇུག་གི་འགྲེལ་པ་དེ་འདྲ་ཡོད་རེད། སྔོན་མ་ལམ་རིམ་གྱི་འགྲེལ་པ་སྐད་གྲགས་ཆེན་པོ་དང་སྤྱོད་འཇུག་གི་འགྲེལ་པ་སྐད་གྲགས་ཆེན་པོ་དེ་འདྲ་གདན་ས་དང་བཤད་གྲྭ་གཅིག་འགྲོ་མྱོང་ཡོད་མ་རེད། ཨ་ནི་ད་ཅིག་ད་ལྟ་ཁྱོད་རང་ཚོ་ནང་བཞིན་སློབ་ཚན་ཉན། དགེ་རྒན་གྲས་ལ་སློབ་ཚན་ཉན། ཨ་ནི་སོ་སོ་གི་དཔེ་ཀློག་རྒྱག་སློབ་ཚན་ཉན། སོ་སོ་དཔེ་ཀློག་རྒྱག་དེ་འདྲས་བྱས་ནས། གདན་ས་དང་བཤད་གྲྭ་ལ་མཐོང་འོང་ཀྱོག་ལ་ཡག་ག་དེ་འདྲ་ཡོད་རེད། ད་གང་ལྟར་དེ་སྤྱོད་འཇུག་དང་ལམ་རིམ་དང་འདི་ཚོ་རྩོད་པ་དང་ཨེ་འདྲས་གང་མ་བརྒྱབ་ན། ད་གཙོ་བོ་དོན་དག་ཆ་ཚང་གོ་བསྡད་ཀྱོག་དེ་འདྲ་ཡོང་འོང་རེད། ད་མ་འོངས་པ་ལ་ཁྱོད་ཚོ། ད་དེ་ད་ལྟ་བསྐྱར་ཞིབ་དེ་ཚོ་ཡར་རྒྱས་འདྲ་བོ་ཞེ་པོ་ཁྱད་པར་འགྲོ་འདུག་དང་པོ་དང་པོ་སྐབས་ལ་ངེད་ཚོ་ད་དོན་དག་ད་སླེབས་ཀྱོག་ཅིག་སླེབས་བསྡད་ཀྱོག་འདྲ་བོ་ཅིག་ ཏིས་མང་སྦྱར་དེ་ཅོག་འདྲ་བོ་མང་པོ་ཞུ་འདུག་ཨེ་འདྲ་བྱེད་དུས་འདི་གཉིས་མང་སྦྱར་དེ་ཅོག་འདྲ་བོ། ཏིས་མང་སྦྱར་དེ་ཅོག་སོགས་ན་ལྟར་མ་རེད་ཟེར་ཡག་མེད་ཅོག་དོན་དག་སླེབས་དེ་ཅོག་རེད་ཟེར་དགོས་ན་ཏིས་མང་སྦྱར་དེ་ཅོག་འདྲ་བོ། ཚིག་དེ་ཚོ་ཕྱེད་ཀ་སོགས་འདྲ་བོ་འདྲ་ད། ཕྱེད་ཀ་ཡོད་ཅོག་སོགས་ན་ཕྱེད་ཀ་མེད་ཅོག་སོགས་འདྲ་བོ། ད་ད་ལྟ་ཁྱེད་ཚོ་འདི་ཤེས་འོང་དུས་དེ་ཞུ་ཆགས་འོང་འདུག་ངེད་ཚོ་དབྱིན་ཇི་ནས་ཐོག་ལ་དེ་འདྲས་ཀྱི་ལབ་འདུག་སི་མུ་ཐི་ལབ་འདུག་ཉལ་དེ་དུས་ཉལ་དེ་འོ། པའི་གང་ག་དེ་ལ་ཅིག་འཇམ་པོ་འདྲ་བོ། དེ་ལ་ང་ཁ་ཉིན་དེ་མོ་ཊ་བཟོ་ས་ཅིག་ལ་ཅིག་འགྲོ་ཡིན། ང་དེ་ལ་མོ་ཊ་ཅིག་དེ་ཅིག་ཡོད་རེད་ཅིག་ང་ལ། ཨ་ནི་དེ་འདྲ་འཁོར་ལོ་བསྐོར་ཡག་དེ་ཏིས་ཀི་ཏིས་འཇམ་འདུག་ཨ་ནི་འདི་ཅིག་བཟོ་རོགས་ཅིག་ལབ་ཡིན། ཁོ་ས། ད་འདི་མོ་ཊ་འདི་དུས་ཚོད་ཨོ་ཙམ་རིང་པོ་འགྲོ་ཚར་འདུག་ད་བཟོ་མ་བཟོ་ཞེ་དྲག་ཡོད་མ་རེད་ཟེར། ངས་ཀྱང་གཏོང་དགོས་ཟེར། ག་འདྲས་ཀྱི་ཐབས་ཀྱིས་གཏོང་དགོས་ཟེར། ཁོས་ཀྱང་གཏོང་སོང་། ད་སི་མུ་ཐི་དཔེ་ཡག་པོ་དེ་བཞག་ཟེར། ད་བཟོ་དགོས་མ་རེད་ཁྱོད་རང་ལོ་5་ལ་འགྲོ་གི་རེད། དེ་དེ་དགོས་ཡ་ཡོད་མ་རེད་ཟེར། དེའི་སོ་འདྲ་ཅིག་ཁོ་རང་ཚོ་ད་ལྟ་མོ་ཊ་གཏོང་མཁན་ཚོ་ཁོ་རང་ཚོ་ཅིག་གཏོང་བ་ཡིན་ན་ཡང་ག་འདྲས་ཀྱི་འདུག་ཁོ་རང་ཚོ་ཧ་གོ་གི་འདུག་དེ་ནང་བཞིན་ག་ད་མི་ཚེ་ཁོ་རང་དཔེ་ཆ་ལྟ་བསྡད་པ་ཡིན་ཙང་ཁྱོད་རང་ཚོ་མར་ཅིག་ཤེས་ཡོང་དུས་ཨ་ནི་ཁོ་ག་ཚོད་ཙམ་སྦྱར་འདུག་ཚིག་དེ་ཚོ་དོན་དག་ག་ཚོད་སླེབས་འདུག་ཏག་ཏག་འདྲ་བོ་ཅིག་ཧ་གོ་གི་འདུག་སི་མུ་ཐི་དཔེ་ཡག་པོ་སླེབས་ཀྱང་ད་ཁྱེད་ཚོ། ཨ་ནི་ད་སློབ་ཚན་གྱི་འགྲོ་ཡིན་ད་ངེད་ཚོ་དྲི་བ་ག་ཚོད་ཡིན་ན་མང་གཏོང་བ་ཡིན་ན་ཨ་ནི་མང་འགོ་ཚུགས་རེད་ངེད་ཚོ་རོ། ཕར་ཞིག་ཚུར་ཞིག་སློབ་ཚན་ཞེ་པོ་མང་བ་མང་པོ་འགྲོ་མ་ཐུབ་པའི་གི་སོགས་འདྲ་ཡོད་རེད་དེ། གང་སོང་བ་དེ་ཆ་ཚང་འགོ་ཚུགས་དེ་རེད། དྲི་བ་ཕར་ཚུར་མང་སུ་གཏོང་ན། ཨ་ནི་སློབ་ཚན་མང་པོ་འགྲོ་འགྲོ་འགྲོ་བྱེད། ཨ་ནི་འགོ་མ་ཚུགས་ན་ད་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་ད་ཡོང་། འགོ་མ་ཚུགས་མང་པོ་ཤེས་ཤེས་ཤེས་པ་ཡིན་ན། གཅིག་གཅིག་འགྲོ་ཡིན་གཉིས་གཉིས་འགྲོ་ཡིན་ཟེར། འགྲོ་དེ་ཅོག་ག་བ་ཡོད་ཟེར་དུས་ལ་ཡ་ཆེག་མེད་ཅོག་བཤད་ཡ་ཡོད། ག་རེ་རེད་འདུག་འདི་རེད་འདུག་རེད་འདུག་དགེ་བ་གོང་ནས་གོང་དུ་ཆེས་ཞོག་ཤེས། གུས་པ་བཏགས་ནས་བྱ་བ་ཟེར་ཡ་དེ་རེད་འདུག་རེད་འདུག་ཤོག་གྲངས་ག་བ་རེད་འདུག་ཆུ་ཚོད་ཀྱི་ལོབ་ད། དགེ་བའི་གོང་ནས་འོང་དེ་རེད་ཀྱི་ཤི་ལ། ཤོག་གྲངས་ག་ཚད་རེད་འདུག་ཤོག་གྲངས་ག་རེ་རེད། ཨ་ལས་དགོངས་དག་འདིར་བཞག་186། 186་ལ་ལྟ་ཤོག་ད་ཁྱོད། བ་དེ་བ་དེ་བ་གསུམ་པ་ལ་འོང་དེ་འོང་དེ་ནི། གསུམ་པ་ཟེར། དགེ་བ་གོང་ནས་གོང་དུ་ཆེས་ཞོག་ཤེས། གུས་པ་བཏགས་ནས་བྱ་བ་ནས་ད་དེ་རེད་འདུག་དགེ་བ་ཡར་རྒྱས་གཏོང་ཡག་ལ་གོང་ནས་གོང་དུ་ཟེར་དུས་ཡར་རྒྱས་གཏོང་ཡག་ལ་འོ་ར། ད་འདི་ནི། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། ད་ང་ཚོ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ཟེར་ཕ་རོལ་ཕྱིན་པ། དེ་ནི་ལ་ཡ་ཡོད་ཕ་རོལ་ཕྱིན་པ། སོགས་ཟེར་བ་དེ་གི་སོགས་ཨོམ་ཟེར་ཡ་དེ་ལ་འོ་ར། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ད་ག་འདྲ་ཅིག་ལབ་ཡོད་རེད་ཟེར་ན། སྦྱིན་པ་ཟེར་བ་དེ་འདྲ་དེ་ང་ཚོ་མི་ལ་སྤྲད་ཡག་དོར་བ་ཅིག་ཨ་ནི་ཅིག་ཨ་འདྲ་རེད་ད། སྦྱིན་པ་ཁོ་རང་ངོས་ཟིན་འོང་དུས། བསམ་བློ་ལ་ངོས་ཟིན་དགོས་ད། སྦྱིན་པ་ཟེར་བ་དེ་སེམས་ཅིག་ལ་ངོས་ཟིན་དགོས་རོ། གཏོང་བའི་སེམས་པ་སྦྱིན་པའི་མཚན་ཉིད་ཟེར་ལབ་རོ། ད་ངས་སྦྱིན་པ་གཏོང་དགོས་བསམ་པའི་བསམ་བློ་དེ་ལ་སྦྱིན་པ་ལབ་རེད་རོ། ཨ་ནི་ཅ་ལག་དང་དེ་འདྲའི་སྤྲད་ཡག་དེ་ལ་སྦྱིན་པའི་རྫས་ལབ་རེད་རོ། སྦྱིན་པའི་རྫས་སྤྲད་ས་དེ་ལ་སྦྱིན་པའི་ཡུལ་ལབ་རེད། ཨ་ནི་སྤྲད་མཁན་དེ་ལ་སྦྱིན་པ་པོ་ལབ་རེད། རོ། ཐ་སྙད་དེ་ཚོ་ཏོག་ཙམ་ཐ་སྙད་དེ་ཚོ་ག་ཚོད་ས་ཕྱུག་པོ་ཆགས་པ་ཡིན་ན་ཨ་ནི་ཁ་ལ་མར་བཤད་འོང་དུས་སྙན་པོ་ཆགས་འདུག་ལ། སོ་སོ་གི་དཔེ་ཆ་ཀློག་དུས་ཡག་པོ་གོ་གི་རེད། ཁོ་ག་ཚོད་ཐ་སྙད་ཕྱུག་པོ་ཆགས་འགྲོ་གི་ཡོད་རོ། སྦྱིན་པ་ཟེར་བ་དེ་གཏོང་དགོས་བསམ་པའི་གི་བསམ་བློ་ཅིག་ལ། ངས་ཅིག་སྤྲད་དགོས་བསམ་པའི་བསམ་བློ་ཅིག་ལ་སྦྱིན་པ་ཟེར་ལབ་རེད་རོ། སྦྱིན་པ་ཟེར་བ། ད་ཅ་ལག་སྤྲད་ཡག་ཡིན་ན་རེད། ཆུ་ཡིན་ན་རེད། ག་རེ་ཡིན་ན་ཅིག་སྤྲད་པ་དེ་ལ་སྦྱིན་པའི་རྫས་ཟེར་ལབ། ར་ཙ་བཏགས་རྫ་ས་རྫས་ཟེར་ལ་མི་ཊི་རི་ཡལ་ལབ་རོ། སྦྱིན་པ་གཏོང་ཡག་གི་མི་ཊི་རི་ཡལ་ལབ་རེད། ཨ་ནི། སྦྱིན་པའི་ཡུལ་ཟེར་ལབ་འོང་དུས་སྤྲད་ས་དེ་ལ་ཨོབ་ཇེག་ཊི་རོ། ད་ཁོ་རང་སྤྲད་ས་དེ་སྦྱིན་པའི་ཡུལ་ཟེར་བ། སྦྱིན་པ་པོ་ཟེར་ལབ་འོང་དུས་སྤྲད་མཁན་དེ་སོ་སོ་ཅིག་ད་གཞན་འདྲ་བོ་ཅིག་ངོས་ཟིན་དགོས་རེད་རོ། ད་སྦྱིན་པའི་ཕ་རོལ་ཕྱིན་ལ་སོགས་ཟེར་ལབ་འོང་དུས་སྦྱིན་པ་ཚུལ་ཁྲིམས་དེ་ནས་མ་སོགས་ཟེར་དུས་སོང་འོང་ཅིག་གོང་ནས་གོང་དུ་ཆེས་ཞོག་ཅིག་ཟེར་བ། ཨ་ནི། གོང་ནས་གོང་དུ་ཟེར་དུས་ད་ཅིག་ང་ཚོ་step by step ཡར་གོང་མ་ནས་གོང་མ་ཤུགས་ཆེ་རུ་ཆེ་རུ། གཏོང་དགོས་རེད། ཁྱད་པར་ཅན་དུ་ཞུགས་པ་ཟེར་ལབ་འོང་དུས་ང་ཚོ་ཅིག་དེ་ལ་ཡག་དེ་ལ་ཡག་ཟེར་ཨ་ནི་མཉམ་ཞུགས་བྱེད་དགོས་རེད། ལས་ཀ་མཉམ་ཞུགས་བྱེད་ཡོད་ཟེར་ཡ་ཅོ་དེ་ཚིག་དེ་རེད་རོ། ཁྱད་ཞུགས་ཟེར་དུས་ཁྱད་པར་ཅན་ཡག་རུ་ཡག་རུ་གཏོང་། བསྐྱེད་ཟེར་བ་དེ་ཨ་ནི་པྲེག་ཊིས་བྱེད་དགོས་རེད་ཟེར་ལབ་པ་རེད་རོ། སྦྱིན་པའི་ཕ་རོལ་ཕྱིན་པ་ལ་སོགས་པ་གོང་ནས་གོང་དུ་ཡར་རྒྱས་གཏོང་དགོས་རེད་ཟེར། ཁོ་བསྐྱེད་བྱེད་དུས་སུ་ད་ག་རང་ལ་བསྡད་ཡ་ཡོད་མ་རེད་ཟེར། ཆུང་ངུའི་ཕྱིར་ནི་ཆེ་མི་གཏོང་ཟེར་རོ། ད་ངེད་ཚོ་འདི་ཡོད་ངེད་ཚོ། བྱ་བ་ཆེན་པོ་ཆེད་དུ་ཆུང་ངུ་བློས་གཏོང་ཟེར་ཡ་ཡོད། ངེད་ཚོ་འཇིག་རྟེན་གྱི་ཐ་སྙད་ལ་དེ་ག་རང་ཡོད། ཨ་ནི་ལས་ཀ་ཆེན་པོ་ཅིག་བྱེད་པ་ལ་ཨ་ནི་ཆུང་ཆུང་དེ་ཚོ་བློས་གཏོང་མ་བྱས་ན་ཆེན་པོ་འགྲུབ་ཡ་ཡོད་མ་རེད་ཟེར་ལབ་རོགས། ངེད་ཚོ་གི་ལས་ཀ་ཆེན་པོ་ཅིག་བྱེད་པ་ལ་ཨ་ནི་ཆུང་ཆུང་དེ་ཚོ་བློས་གཏོང་བྱེད་ཡ་རེད་ཟེར་དེ་ལབ་པ་རེད་རོ། ག་རེ་ཟེར་ན་ད་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ། ཨ་ནི་ལས་ཀ་ཅིག་བྱེད་པ་ཡིན་ན། སོ་སོ་ལ་གྱོང་ཏོག་ཙམ་རག་ཡོད་ན་གྱོང་ཏོག་ཙམ་རག་བཅུག་གི་རེད་མ་གཏོགས་པ་ལ། ཆུང་ཆུང་བློས་གཏོང་བྱེད་ཡ་རེད་མ་གཏོགས་པ་ལ་ཆེན་པོ་འགྲུབ་ཡ་ཡོད་མ་རེད་ཟེར་ཡ་ཅིག་རོ། རོ། དཔེར་ན་དེ་རེད་རོ། སོ་སོ་ད་ལྟ་མི་གཅིག་ལ་རོགས་པ་བྱེད་ཡ་འདྲ་བོ། མི་གཅིག་ལ་སྦྱིན་པ་ཅིག་གཏོང་བ་ཡིན་ན། མི་གཅིག་ལ་སྒོར་མོ་5་འདྲ་བོ་ཅིག་ད་སྒོར་མོ་3་འདྲ་བོ་ཅིག་སྤྲད་བཞག་པ་ཡིན་ན་མི་གཅིག་ལ་རོ། སྒོར་མོ་3་དེ་སྤྲད་པ་ཡིན་ན། སོ་སོ་ལ་གྱོང་ཏོག་ཙམ་རག་རོ་ཨེ་རོ་ཡ། སྒོར་མོ་3་དེ་ཀོ་ཧྥི་འཐུང་ག་འགྲོ་ན་ཀོ་ཧྥི་ཅིག་རག་འགྲོ་རོ། གང་ལྟར་ཆུང་ཆུང་དེ་འདྲ་ཡང་མཉམ་དུ་ཆགས་འོང་ན་ལས་ཀ་ཆུང་ཆུང་གི་ཆེད་ཆེན་པོ་གི་ཆེད་དུ་ཆུང་ཆུང་དེ་འདྲ་བློས་གཏོང་དགོས་པ་ཆགས་རེད་ཟེར་བ། དེ་ཅི་རེད་དོ། ཆུང་ངུའི་ཕྱིར་ནི་ཆེ་མི་གཏོང་ཟེར་ལབ་འོང་དུས་བློས་གཏོང་བྱེད་ཡ་ཡོད་མ་རེད། གཙོ་ཆེན་གཞན་གྱི་དོན་ཙམ་མོ། ད་ཆུང་ཆུང་དང་ཆེན་པོ་ཟེར་བ་དེ་ག་བ་ལ་བལྟ་དགོས་རེད་ཟེར་ན། གཙོ་ཆེ་ཤོས་ཆེ་ཤོས་དེ་གཞན་དག་གི་དོན་དག་རེད་འདུག་ན་ཆེན་པོ་ཟེར་ལབ་དགོས་རེད། སོ་སོའི་དོན་དག་རེད་འདུག་ན་ཆུང་ཆུང་ཟེར་ལབ་དགོས་རེད། ཆེན་པོ་དང་ཆུང་ཆུང་ཟེར་བ་དེ་ག་བ་ལ་དབྱེ་བ་ཕྱེ་དགོས་རེད་ཟེར་ན། སོ་སོའི་དོན་དག་རེད་འདུག་ན་ཆུང་ཆུང་རེད། གཞན་དག་གི་དོན་དག་རེད་འདུག་ན་ཆེན་པོ་ལབ་དགོས་རེད། རོ། དཔེ་དེ་ཅིག་ཀློག་ཤོག་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ། ཤེས་རབ་ཀྱི་བར་དུ་གོང་ནས་གོང་དུ་ཁྱད་ཞུགས་ཤིང་འཕེལ་བར་སྤྱད་པར་བྱའོ། སྦྱིན་པ་དང་ཚུལ་ཁྲིམས་སོགས། དགོས་པ་དང་དགེ་བ། ཆུང་ངུའི་ཕྱིར་ནི་ཆེ་བ་མི་བཏང་ཞིང་ཆེན་པོ་ལ་འབད་པར་བྱའོ། ཤུགས་ཀྱིས་གཉིས་ཀ་ཅིག་ཅར་མི་ནུས་ཤིང་། ནང་བསྡོམས་ན་ཆེན་པོ་བསྲུང་བའི་དོན་དུ་ཆུང་ངུ་བཏང་བར་བསྟན་ཏོ། ཆེ་ཆུང་གང་གིས་འཇོག་ཅེ་ན། ཚེ་འདིའི་རང་དོན་དང་གཞན་དོན་ལྟ་བུ་ཅིག་བྱས་པས། ཅིག་ཤོས་ཉམས་པར་འགྱུར་ན། གཙོ་ཆེར་གཞན་གྱི་དོན་བསམ་མོ། ཡིན་འགྲིག་སོང་། ད་དེ་རེད་འདུག་འདི་གི་ཚིག་དེ་ནས་གོང་དེ་ནས་ཅིག་འདུག་སྟེ། སྦྱིན་པའི་ཕ་རོལ་ཕྱིན་ལ་སོགས་གོང་ནས་གོང་དུ་ཁྱད་ཞུགས་ནས་ཁྱད་ཞུགས་ཅིག་ཟེར་བ་དེ་གི་ཚིག་དེ་ག་རེ་འདུག་ཟེར་ན་དེ་རེད་བཞག་ད་ནི་ངས་གསལ་བོ་ཞེ་དྲག་བཟོ་ཐུབ་མི་འདུག་སྦྱིན་པ་དེ་ལས་སླ་ཤོས་རེད། དམའ་ཤོས་རེད་ཟེར་བ། དེ་ལས་ཚུལ་ཁྲིམས་སྲུང་ཡག་དེ་དཀའ་གི་རེད། དེ་ལས་ཁྱད་པར་དུ་འཕགས་པ་རེད། དེ་ལས་གོང་མ་རེད། ཚུལ་ཁྲིམས་སྲུང་ཡག་དེ་ལས་བཟོད་པ་སྒོམ་ཡག་དེ་དཀའ་གི་རེད། དེ་ལས་ཁྱད་པར་དུ་འཕགས་པ་རེད། སི་པེ་ཤལ་ཆགས་ཡོད་རེད། ཁྱད་པར་ཟེར་དུས་སི་པེ་ཤལ་ཆགས་ཡོད་རེད། གོང་མ་ཆགས་ཡོད་རེད། ཨ་ནི་དེ་ནས་ཡང་བཟོད་པ་ལས་བརྩོན་འགྲུས་དེ་དཀའ་གི་ཡོད་རེད། བརྩོན་འགྲུས་ལས་ཟབ་དོན་དེ་དཀའ་གི་ཡོད་རེད། ཟབ་དོན་ལས་ཤེས་རབ་དེ་དཀའ་གི་ཡོད་རེད། རིམ་པས་རིམ་པས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་ཚུལ་དེ་ལ་སློབ་འོང་དུས་ལས་སླ་ཤོས་དེ་སྦྱིན་པ་རེད། དེ་ནས་སི་ཊེབ་བའི་སི་ཊེབ་འགྲོ་དགོས་རེད། གོང་མ་གོང་མ་དེ་ཁྱད་པར་དུ་འཕགས་པ་རེད་དེ་ཡོད་རེད་ཟེར་བ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ཤེས་རབ་ཀྱི་བར་དུ་ཟེར་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟབ་དོན་ཤེས་རབ་ཟེར་བ་ཅིག་རེད་བ། གོང་ནས་གོང་དུ་ཁྱད་ཞུགས་ཤིག་ཟེར་དུས། སྦྱིན་པ་ནས་ཚུལ་ཁྲིམས། ཚུལ་ཁྲིམས་ནས་བཟོད་པ། བཟོད་པ་ནས་བརྩོན་འགྲུས། བརྩོན་འགྲུས་ནས་ཟབ་དོན་ཤེས་རབ་ཀྱི། འཕེལ་བར་སྤྱད་པར་བྱའོ། ཡར་རྒྱས་གཏོང་ནས་ཨ་ནི་སྤྱད་དགོས་རེད། སྦྱིན་པ་དང་ཚུལ་ཁྲིམས་སོགས་དགོས་པ་དང་། ད་སྦྱིན་པ་དང་ཚུལ་ཁྲིམས། སྦྱིན་པ་གཏོང་ཡག་དང་ཚུལ་ཁྲིམས་སྲུང་ཡག་དང་དགོས་ཀྱི་རེད། ཡང་དགོས་པ་ཟེར་དུས་པུར་པོ་སི་ག་རེ་འདུག་ལྟ་ཡ་རེད་ཟེར་བ། སྦྱིན་པ་གཏོང་ཡག་གཏོང་དགོས་ཀྱི་རེད་དེ། ཚུལ་ཁྲིམས་སྲུང་ཡག་སྲུང་དགོས་ཀྱི་རེད་དེ། པུར་པོ་སི་ག་རེ་དམིགས་ཡུལ་ག་རེ་བྱས་འདུག་ལྟ་དགོས་རེད། དགེ་བ་ཆུང་ངུའི་ཕྱིར་ནི་ཆེ་བ་མི་གཏོང་ཞིང་ཟེར། དགེ་བ་ཆུང་ཆུང་ཅིག་གི་ཆེད་དུ་ཆེན་པོ་བློས་གཏོང་བྱེད་ཡ་ཡོད་མ་རེད་ཟེར་བ། ཆེན་པོ་ལ་འབད་པར་བྱའོ། ཆེན་པོ་དེ་ལ་འབད་རྩོལ་བྱེད་དགོས་རེད། ཤུགས་ཀྱིས་ཟེར་དུས་དེ་རེད་བ། ང་ཚོ་དེའི་ཤུགས་ལ་ག་རེ་གོ་འདུག་ཟེར་ལབ་ར། ང་ཚོ་གི་དེ་འདྲའི་ལབ་འོང་དུས་ད་ག་རེ་ཆུང་ངུ་གི་ཆེད་དུ་ཆེན་པོ་བློས་གཏོང་བྱེད་ཡ་ཡོད་མ་རེད་ཟེར་ལབ་དུས་ཤུགས་ལ་ག་རེ་གོ་འདུག་ཟེར་ན། ཤུགས་ཀྱིས་ ཨིམ་པི་ལའི་ཟེར་ཡ་ཅིག་ལབ་ར། དབྱིན་ཇི་སྐད་ནང་ལ་ཤུགས་ལ་གོ་ཟེར་ལབ་འོང་དུས་དངོས་སུ་ཅིག་ལབ་འོང་དུས་གོ་རྒྱུ་གཏོང་འདུག་ད་ཟེར་ལབ་ཡ་ཡོད། ང་ཚོ་གི་ཁོས་སྐད་ཆ་དེ་འདྲས་ལབ་འདུག་ད་གོ་རྒྱུ་གཏོང་ཟེར་ད་ཟེར་ཡ་ཅོ་ཤུགས་ཀྱིས་ཟེར་བ་དེ་ལབ་པ་རེད། དེ་འདྲས་ལབ་ཡ་ཡོད་ང་ཚོ། མི་ཁ་ཤས་ཀྱིས་དེ་འདྲས་ལབ་ཡ་ཡོད། ཁྱོད་རང་དཔེ་འདི་རུ་བ་ད་སྤུ་དེ་འདྲས་ལབ་ཡོད་རེད། ད་ཆེན་པོ་ཆགས་ཚར་རེད། ད་ཕ་མའི་ཁ་ལ་ཉན་གི་མ་རེད། ད་ཁྱོད་ཚོ་ཉན་དགོས་གི་མ་རེད་ལབ་དུས་གོ་རྒྱུ་གཏོང་ར། ད་ཉན་གི་མི་འདུག་མདོག་མདོག་འདྲ་བོ་ལབ་ཡོད་ར། ཕ་མས་གི་ད་ཁྱོད་ཚོ་ཆེན་པོ་ཆགས་ཚར་རེད། ཕ་མ་ལ་ལྟོས་གི་མ་ར། ད་ཁྱོད་ཚོ་གི་ང་ཚོ་གི་སྐད་ཆ་དྲི་གི་མ་རེད་ལབ་འོང་དུས་ད་ཁྱོད་རང་ཏོག་ཙམ་སྤྱོད་པ་ཡག་པོ་མི་འདུག་ལབ་ར། འོ་དེ་ལབ་འོང་དུས་ཤུགས་ཀྱིས་ཟེར་བ་དེ་ལབ་ར། ཤུགས་ལ་གོ་རྒྱུ་གཏོང་ལབ། ཤུགས་ཀྱིས་ག་རེ་གཏོང་བར་ཟེར་ན། གཉིས་ཀ་གཅིག་ཆར་མི་ནུས་ཟེར། ལས་ཀ་ཆུང་ཆུང་གཅིག་དང་ཆེན་པོ་གཅིག་དུས་མཉམ་དུ་འཁེལ་སོང་བ་ཡིན་ན་ཟེར། སེམ་ཊེམ་ཆགས་སོང་བ་ཡིན་ན་ཟེར། སེམ་ཊེམ་ཆགས་སོང་བ་ཡིན་ན། ཨ་ནི་འདུམ་ན་ཟེར་ལབ་འོང་དུས་གདམ་ཁ་འདྲ་ཨོབ་ཤན་སྤྲད་སོང་བ་ཡིན་ན་ཟེར། འདུམ་ན་ཟེར། ལས་ཀ་ཆུང་ཆུང་གཅིག་དང་ཆེན་པོ་གཅིག་ཨོབ་ཤན་སྤྲད་སོང་བ་ཡིན་ན། ཆེན་པོ་བཟུང་བའི་དོན་དུ་ཆུང་ངུ་བློས་གཏོང་བར་བྱའོ། ཆེན་པོ་གཅིག་དོན་དག་སྒྲུབ་ཡག་གི་ཆེད་དུ་ཆུང་ཆུང་དེ་གཡུག་བཞག་ཡ་རེད། དེ་གཉིས་དེ་མཉམ་དུ་འཁེལ་སོང་བ་ཡིན་ན། ལས་ཀ་གཅིག་མཉམ་དུ་འཁེལ་སོང་བ་ཡིན་ན་དེ་ང་ཚོ་ད་ག་རོ་རོ། ད་ཅིག་རེད། དེ་ཡིན་ན་ད་དེ་གལ་མི་འདུག་ད་དེ་རིང་བཞག་བཞག་ཡིན། རྗེས་མ་བྱེད་ཡིན། དེ་རིང་དཔེ་གལ་ཆེན་པོ་ཡིན། ད་ང་འདི་བྱེད་དགོས། ཡིན་གཅིག་མིན་གཉིས་བྱེད་དགོས་ལབ་ཡོད། འོ་འདི་ལབ་ཡོད། དེ་ད་ཁོ་འཁྲབ་པོ་ཟེར་གི་མ་རོ། ང་ཚོའི་ནམ་རྒྱུན་སྤྱི་ཚོགས་ནང་ལ་སྐད་ཆ་དེ་བཤད་རོ། ང་ད་དེ་རིང་དེ་ལས་ཀ་ད་མ་བྱེད་རོགས་བྱེད། དེ་དཔེ་གལ་ཆེན་པོ་ཡིན། ཅིག་དེ་ད་དེ་འདྲ་དེ་འདྲ་རྗེས་མ་བྱེད་ཆོག་རེད་ལབ་ཡ་འདྲ་བོ་ཡོད། འོ་དེ་བསྟན་ཏོ། ཆེ་ཆུང་གང་གིས་འཇོག་ཟེར་ན། ཆེན་པོ་དང་ཆུང་ཆུང་ཟེར་བ་དེ་ག་ལ་ག་འདྲ་ཅིག་ལ་འཇོག་དགོས་རེད། འཇོག་ཟེར་ཡ་ཅོ་ང་ཚོ་འཇོག་ཟེར་བ་དེ་ཡི་གེ་དེ་དེ་རེད་རོ། ཅོག་ཙེ་སྒང་ལ་ཕོར་པ་ཞོག་དང་ཕོར་པ་འཇོག་ཟེར་ཡ་ཅོ་ཕོར་པ་འཇོག་ཟེར་བ་ཅོ་དེ་རེད། འཇོག་ཟེར་བ་དེ་མང་གཅིག་གྱུར་གྱི་བཞག་བཞག་ཟེར་ལབ་དེ་འདུག་བསྡད་པ་རེད། ཨ་ནི་འདི་ད་ལྟ་དེ་ད་ལྟ་བ་དང་མ་འོངས་པའི་གི་ཚིག་ད་ལྟ་བའི་གི་ཚིག་རེད། འཇོག་ཟེར་དུས་ང་ཚོ་ཅོག་ཙེ་སྒང་ལ་ཕོར་པ་བཞག་ཤོག་ཟེར་ཡ་རེད་རོ། དངོས་གནས་བྱས་ན་འཇོག་ཟེར་ལབ་དགོས་རེད་རོ། ད་ལྟ་བའི་ཚིག་པི་རེ་ཛེན་ཊ་ཊེན་སི། གང་གིས་འཇོག་ཅེ་ན། ཚེ་འདིའི་གི་ཚེ་འདི་ལ་དཔེ་བྱ་བ་ཡིན་ན་ཟེར། ཚེ་འདི་ལ་སྐད་ཆ་བཤད་པ་ཡིན་ན། རང་དོན་དང་གཞན་དོན་ལྟ་བུ་གཅིག་བྱེད་པས་ཟེར། ཡང་ན་སོ་སོའི་དོན་དག་སྒྲུབ་ཡ་རེད། རང་ན་གཞན་དག་གི་དོན་དག་སྒྲུབ་ཡ། གཉིས་ཀ་དེ་ལ་ཡོང་གི་མེད་པ་ཡིན་ན་ཟེར། གཉིས་ཀ་དེ་ལ་ཡོང་གི་མེད་པ་ཡིན་ན། གཅིག་ཤོས་ཉམས་པར་འགྱུར་ན་ཟེར། གཅིག་ཤོས་ཉམས་ཟེར་བ་དེ་གཅིག་བྱེད་ཐུབ་མེད་པ་ཡིན་ན་ཟེར་ལབ། ཉམས་ཟེར་བ་དེ་བྱེད་ཐུབ་མེད་པ་ཡིན་ན། ད་དཔེར་ན་འདི་འདྲའི་རྒྱུ་ང་ཚོ་མི་ལ་རོགས་པ་འདྲ་བོ། དཔེར་ན་ང་ཚོ་འདི་འདྲའི་རྒྱུ་སྤྱི་མཐུན་ཚོགས་པའི་གི་ལས་ཀ་ཡིན་ཟེར་ཡ་འདྲ་བོ་འདྲ། ད་ཅིག་ག་རེ་ཡིན་ན་ཅིག་ལས་ཀ་གལ་ཆེན་པོ་ཅིག་སང་ཉིན་ཅིག་ང་ཚོ་སྤྱི་ཡི་ལས་ཀ་ཅིག་བྱེད་དགོས་འདུག་ལབ་པ་ཡིན་ན། ད་ང་རང་ནང་ལ་ཏོག་ཙམ་ལས་ཀ་ད་ཡོད། གཙང་མ་བཟོ་ཡ་ད་ཏོག་ཙམ་ལས་ཀ་ད་ཏོག་ཙམ་ཡོད། ད་ཡིན་ན་ཡང་ད་དེ་རིང་ང་སྤྱི་མཐུན་ཚོགས་པའི་གི་ལས་ཀ་ལ་འགྲོ་འགྲོ་དེ་ཏོག་ཙམ་གལ་ཆེན་པོ་རེད་ཤག་ཟེར་ཡ་ཅོ། འོ་འདི་ལབ་པ་རེད། གཞན་གྱི་དོན་དག་བྱེད་ཀྱི་ཡོད་རེད་ལ། ཨ་ནི་དེ་གལ་ཆེ་ག་བརྩི་གི་ཡོད་རེད། ཉམས་ཡག་དེ་ག་རེ་ཉམས་རེད་ཟེར་ན། ཁྱོད་རང་གི་ལས་ཀ་དེ་ལེཊ་ཆགས་རེད་ལབ་པ་རེད། ད་ལས་ཀ་ལས་ཡག་དེ་བྱེད་ཐུབ་མ་རེད་ཟེར་ལབ་པ་རེད། ད་ནང་གཙང་མ་དེ་བྱེད་ཐུབ་མ་རེད་བ། འོ་འགྱུར་ཡོང་ན། གཙོ་ཆེ་གཞན་གྱི་དོན་བཟང་མོ། གཞན་དག་དོན་ག་རེ་འདུག་བ་དེ་དེ་གྲུབ་ཡ་རེད། ད་ག་རེ་ཟེར་ན་གཙོ་བོ་གཞན་དག་གི་དོན་སོ་སོའི་ལས་ཀ་དེ་ཏོག་ཙམ་བཞག་བྱ་ཡ་རེད། ད་དེ་དེ་རེད་བ། ང་ཚོ་གཙོ་ཤོས་དེ་ད་དེ་གི་པེག་ཊིས་བྱེད་ཁག་པོ་ད་ཡོད་རེད་དེ། བྱང་ཆུབ་སེམས་ཟེར་བ་དེ་གི་འགྲོ་སྟངས་དེ་ཤེས་བསྡད་ཡོད་ར། སྤྱོད་འཇུག་ཟེར་བ་དེ་བྱང་ཆུབ་སེམས་ཀྱི་འགྲོ་སྟངས། བྱང་ཆུབ་སེམས་དཔའི་གི་ཉམས་ལེན་སྐད་ཆ་བཤད་ཡོད་ར། བྱང་ཆུབ་སེམས་དཔའི་ཉམས་ལེན་སྐད་ཆ་བཤད་འོང་དུས་གཞན་དེ་གཙོ་བོ་ཡིན་ར། རང་དེ་ཨ་ནི་འདི་ཆགས་ཡོད་ར། ཕལ་པ། གསུམ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་བསླབ་པ་ལ་གསུམ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡ་ཅོ་ང་ཚོ་ཚུལ་ཁྲིམས་འདི་ལ་གསུམ་ཡོད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ལབ་འོང་དུས། གཞན་དག་གི་དོན་དག་སྒྲུབ་ཡ་གི་ཚུལ་ཁྲིམས་ཟེར་ལབ་ར། གཞན་དོན་ལྷུར་བླངས་པ་དང་། རང་ཉིད་རང་ཉེས་པས་མ་གོས་པར་གཞན་འདུལ་བའི་གི་སྤྱོད་པ་དང་། སེམས་ཅན་གྱི་སེམས་རྗེས་སུ་བཟུང་ཞིང་ཉེས་པས་གི་མི་གོས་པའི་གི་སྤྱོད་པ་ལ་བསླབ་པའོ། གཞན་དོན་ལྷུར་ལེན་པ། གཞན་དོན་ལྷུར་ལེན་པ་ཟེར་དུས་ད་དེ་རེད་རོ། གཞན་དག་གི་དོན་དག་དེ་ཨ་ནི་ཅིག་གལ་ཆེན་པོ་འཛིན་པ་ཟེར་ལབ་རོ། གཞན་གྱི་དོན་དག་ལྷུར་ལེན་ཟེར་ལབ་འོང་དུས་འགན་འདྲ་བོ་take responsibility ཟེར་བའི་སོགས་ན་ལབ་ན་འགྲིག་གི་རེད་རོ། གཞན་དག་གི་དོན་དག་དེ་take responsibility ད་ག་འདྲས་བྱེད་དགོས་རེད་ཟེར་བ་ཡིན་ན། སེམས་ཅན་གྱི་དོན་དག་སྒྲུབ་པའི་གི་སྐབས་སུ་ག་འདྲས་ཀྱི་སྒྲུབ་དགོས་རེད་ཟེར་ན། གཞན་དག་གི་དོན་དག་དེ་ཨ་ནི་གལ་ཆེན་པོ་ཅིག་བྱེད་དགོས་རེད། དེ་ལྟར་རེ་ཞིག་གཞན་དོན་ལ་རྟག་ཏུ་བརྩོན་པར་གནས་པར་བྱ། དེ་ལྟར་ཟེར་བ་གོང་དེ་ནས་རོ། དེ་ལྟར་ཟེར་དུས་ད་ངེད་ཚོ་ཚིག་གྲུབ་ཀྱི་གོང་དེ་ཤེས་ཚར་བ། དབྱིན་ཇི་ཡིན་ན་which ཟེར་ཡ་that ཟེར་ཡ་ཅིག་བེད་སྤྱོད་གཏོང་ཡོད། འོ་འདི་ལ་འོང་དུས་དེ་ལྟར་ག་ལ་ཟེར་ན། སོ་སོ་གི་དོན་དག་གཅིག་དང་གཞན་གྱི་དོན་དག་གཉིས་མཉམ་དུ་འཁེལ་སོང་ན་གཞན་གྱི་དོན་དག་དེ་གཙོ་བོ་བྱེད་དགོས་རེད། ཨ་ནི་དེ་འདྲའི་དུས་ཚོད་མཉམ་དུ། དེ་ལྟར་རིག་ནས་ད་ཧ་གོ་བའི་གི་སྟེང་ནས་ཟེར། རིག་ཟེར་བ་དེ་ང་ཚོ་མིག་གིས་རིག་སོང་ཡ་ལབ་ཡོད། ཁྱོད་རང་གིས་མཐོང་སོང་ཡ། ཁྱོད་རང་གིས་རིག་སོང་ཡ་ལབ་ཡོད། འོ་དེ་ལྟར་རིག་ཞིང་། དེ་སོ་སོ་ཧ་གོ་བའི་གི་སྟེང་ནས་གཞན་དོན་ལ་གཞན་གྱི་དོན་དག་རྟག་ཏུ་བརྩོན་པར་གནས་པར་བྱ་ཟེར། ག་དུས་ཡིན་ན་འབད་རྩོལ་བྱེད་ཡ་ཡོད། སི་ཊྲེན་གལ་ཟེར་ཡ་ཡོད། འོ་དེ་འབད་རྩོལ་བྱས་ནས་ཨ་ནི་བྱ་བ་དེ་ལ་གནས་ཟེར་ལབ་འོང་དུས་བྱ་བ་དེ་བྱེད་དགོས་རེད་ཟེར་ལབ་ཡོད་རེད་བ། ཨ་ཅག་རིག་འཛིན་གྱིས་ཀློག་ན། མུ་ཊི་བྱས་ཤག་མུ་ཊི་བྱས་ཤག་ཅག་སྔར་བཤད་པ་ད་ལྟར་བྱང་ཆུབ་སེམས་དཔའ་བླང་དོར་གྱི་གནས་རིག་པར་བྱ་སྟེ། གཞན་དོན་ལ་རྟག་ཏུ་བརྩོན་པར་གནས་པར་བྱ་ལ། གཞན་དོན་ལ་བྱས་ནས་ཚོགས་སྒྲུབ་དགོས་པས། གཞན་དོན་ལ། གཞན་དོན་ལ་བྱ་ཡི་གེ་ད་ག་རང་རེད་དོ། ཁྱེད་རང་ཚོ་དེབ་ནང་ལ་ད་ག་རང་རེད་དོ། སྣ་ཚོགས་སྒྲུབ་དགོས་པས་ཟེར་ཡ་དེ་རེད་ཤག་རེད་ཡ། ལ་རེད་ཤག་གཞན་དོན་ལ་བྱ་སྣ་ཚོགས་སྒྲུབ་དགོས་པས་རང་ཉིད་ཉེས་པས་གོས་པར་འགྱུར་རོ་ཞེ་ན། འདི་བར་དུ་རེད། ཨོ་དེ་རེད་དེ། ག་རེ་ཟེར། བྱ་བ་རེད་དོ། བྱ་བ་སྣ་ཚོགས་རེད་དོ། ཨོ་དེ་རེད་ཤག་ཡི་གེ་བྱ་བ་སྣ་ཚོགས། ཡི་གེ་ཆད་བཞག་ཡི་གེ་ཅིག་ཆད་སོང་ན་དེ་ནི་ཁྱོད་ནང་འགོ་ཚུགས་ཁག་པོ་ཞིག་ཆགས་འགྲོ་འདུག་ད། གཞན་དོན་ལ་བྱ་བ་སྣ་ཚོགས་སྒྲུབ་དགོས་པར་ ད་དེ་རེད་དོ། ངས་བཤད་གོ། སྔར་བཤད་པ་ལྟར་སུ་སྔོན་མ་བཤད་ཡིན་པ། ག་རེ་བཤད་ཡིན་ཟེར་བ་ཡིན་ན། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ནས་མར་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་ཡར་རྒྱས་ཡར་རྒྱས་གཏོང་ནས་སྦྱོང་དགོས་རེད་ཟེར་ལབ་ཡིན་པ། ཨ་ནི་ལས་ཀ་ཆེན་པོ་གི་ཆེད་དུ་ཆུང་ཆུང་བློས་གཏོང་དགོས་རེད་ཟེར་ལབ་ཡིན་པ། ཆུང་ཆུང་དང་ཆེན་པོ་ག་རེ་བརྩི་གི་རེད་ཟེར་ན། རང་དོན་ཡིན་ན་ཆུང་ཆུང་བརྩི་དགོས་རེད། གཞན་དོན་ཡིན་ན་ཆེན་པོ་བརྩི་དགོས་རེད་ལབ་ཡིན་པ། སྔར་བཤད་པ་དེ་སྔར་བཤད་པ་ཟེར་དུས་དེ་ལབ་ཡིན་པ། ད་ལྟར་ད་བྱང་ཆུབ་སེམས་དཔའི་བླང་དོར་གྱི་གནས་རིག་པར་བྱས་ཏེ། བྱང་ཆུབ་སེམས་དཔའི་གི་བླང་ཟེར་བ་དེ་ཚུར་ལེན་ཡག་དེ་རོ། ད་ང་ཚོ་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་ན་གཞན་དོན་སྒྲུབ་ཡག་དེ་བླང་ཡག་རོ། དོར་ཟེར་བ་དེ་བན་བྱེད་ཡག་རོ། ཕར་བཀག་ཡག་རོ། སེམས་ཅན་ལ་གནོད་པ་བྱེད་ཡག་དང་ཨ་ནི་སྦྱིན་པ་མ་གཏོང་བ་དང་དེ་ཚོ་ཕར་བཀག་ཡག་རོ། ཨ་ནི་བླང་དོར་གྱི་གནས་རིག་པར་བྱས་ཏེ། གནས་ཟེར་བ་དེ་སི་ཅུ་ཨེ་ཤན་ཟེར་བའི་སོང་རེད་རོ། ག་རེ་རེད་འདུག་ག་རེ་རེད་མི་འདུག་གནས་ཚུལ་དེ་མགོ་ཚོས་པར་བྱས་ཏེ། གཞན་དོན་ལ་རྟག་ཏུ་བརྩོན་པར་གནས་པར་བྱས་ལ། གཞན་དག་གི་དོན་དག་སྒྲུབ་ཡག་ལ་ག་དུས་ཡིན་ན་འབད་རྩོལ་བྱེད་དགོས་རེད། ད་མི་གཞན་དག་ཅིག་གིས་རྩོད་པ་རྒྱག་དགོས་རེད་རོ། དོགས་པ་སློང་དགོས་རེད། དོགས་པ། ཌའུཊ་ཟེར་དགོས་ན་སས་པི་ཤན་ཟེར་དགོས་ན་དོགས་པ་སློང་། གཞན་དོན་ལ་བྱ་བ་སྣ་ཚོགས་སྒྲུབ་དགོས་པས་རང་ཉིད་ཉེས་པས་གོས་པར་འགྱུར་རོ་ཞེ་ན། དེ་འདྲའི་སྐད་མཚམས་ཞེ་པོ་མ་རེད་པས། གཞན་དག་དོན་དག་ཅོ་ཅོ་སྒྲུབ་བསྡད་པ་ཡིན་ན་གཞན་དོན་ཟེར་བ་དང་འདྲ་མི་འདྲ་བྱེད་དགོས་རེད་པས། ཨ་ནི་སོ་སོ་ལ་ཉེས་པ་ཞེ་པོ་བསགས་མ་རེད། དཔེར་ན་མི་གཅིག་གིས་ཁྱོད་རང་མི་གཅིག་བསད་རོགས་ལབ་སོང་ན་ཨ་ནི་ག་རེ་བྱེད་ཀྱི་ཡིན་ཟེར། བསད་ཀྱི་ཡིན་པས་ཟེར། ཨ་ནི་དེ་བསད་པ་ཡིན་ན་ཁྱོད་རང་མི་བསད་པའི་ཉེས་པ་སླེབས་འོང་མ་རེད་ཟེར། གཞན་དོན་རྐྱང་རྐྱང་སྒྲུབ་བསྡད་ན་ཁྱད་མཚར་ཞེ་པོ་ཆགས་མ་རེད་པས་ཟེར། ཨ་ནི་དོགས་པ་དེ་སླེབས་འདུག་དོགས་པ་དེ་རྩོད་པ་རྒྱག་འདུག་ཚོ་ག་རེ་ཟེར་ན། གཞན་དོན་གཙོ་ཆེ་ཅོ་ཅོ་རེད། གཞན་ག་ལབ་ན་བྱེད་དགོས་རེད། གཞན་དག་དོན་དག་ཅོ་ཅོ་རེད། ང་མི་གཅིག་བསད་རོགས་གྱིས་ཟེར་ལབ་པ་ཡིན་ན་ཨ་ནི་ཁྱོད་རང་བསད་ཡ་ཡིན་པས་ཟེར། དེ་བསད་ན་ཁྱོད་རང་ཉེས་པ་སླེབས་ཡོང་མ་རེད་པས་ཟེར། དོགས་པ་སླེབས་ཡོད་རེད། ཨ་ནི་གཞན་དོན་ལ་བྱ་བ་སྣ་ཚོགས་ཟེར་དུས་འདྲ་མི་འདྲ་ཡོད་རེད་ཟེར། བྱ་བ་སྒྲུབ་དགོས་པས། ད་བྱེད་དགོས་རེད་པ་ཟེར། རང་ཉིད་ཉེས་པས་གོས་པར་འགྱུར། སོ་སོ་ལ་ཉེས་པ་བསགས་ཡོང་མ་རེད་པས། གོས་ཟེར་བ་དེ་ཉེས་པ་བསགས་ཟེར་ལབ་རོགས་ང་ཚོ། ཨ་ནི་ཉེས་པ་ཀ་ལ་བྱེད་ཡོང་མ་རེད་པས་ཟེར་ལབ་སོང་བ་ཡིན་ན། ཨ་ནི་དེ་རེད་འདུག་ཐུགས་རྗེ་མངའ་བ་རིང་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་སྣང་། རེད་པ། ད་དེ་ག་ལབ་འདུག་ཟེར་ན། ཐུགས་རྗེ་མངའ་བ་ཟེར་ལབ་འོང་དུས། སྙིང་རྗེ་ཆེན་པོ་དང་ལྡན་པ་ཟེར། ད་སངས་རྒྱས་ལྟ་བུ་ལབ་པ་རེད་པ། ད་དེའི་ཐུགས་རྗེ་ཟེར་བ་དེ་སྙིང་རྗེ་རང་མ་རེད། ཁམ་པེ་ཤན་དེ་ཚོ་ང་ཚོ་གང་ག་ལ་ཡོད་རེད་པ། ཐུགས་རྗེ་ཟེར་བ་དེ་སངས་རྒྱས་ཀྱི་རྒྱུད་ཀྱི་སྙིང་རྗེ་དེ་ལ་གོ་གི་རེད་པ། ཐུགས་རྗེ་ཟེར་བ་དེ་སངས་རྒྱས་ཀྱི་རྒྱུད་ཀྱི་སྙིང་རྗེ་ཡོད་ཅོག་དེ། མངའ་བ་ཟེར་ལབ་འོང་དུས་ཡོད་པ་ལབ་རེད། མངའ་བ་ཟེར་བ་དེ་མངའ་བ་ཟེར་དུས་སངས་རྒྱས་ཀྱི་རྒྱུད་ལ། གཞན་ལ་བརྩེ་བ་ཡོད་པ་རེད། ཨ་ནི་ཐུགས་རྗེ་ཡོད་རེད། སྙིང་རྗེ་ཡོད་རེད། རིང་གཟིགས་ནས་ཟེར་དུས་ཐག་རིང་པོ་མཐོང་ཐུབ་ཀྱི་རེད་མ་གཏོགས་པ་ལ་ད་ག་ཟེ་ཆུང་ཆུང་འདྲ་ཐག་བཅད་ཀྱི་མ་རེད་ཟེར། དམིགས་ཡུལ་ཡོད་པ་ཟེར་ལབ་ར། ང་ཚོ་དམིགས་ཡུལ་དཔེ་ཆེན་པོ་དེ་འདྲ་ཡོད་ཅོག་གི། སངས་རྒྱས་དེ་ཚོ་གི། བཀག་པ་རྣམས་ཀྱང་དེ་ལ་སྣང་ཟེར། སྤྱིར་བཏང་བཀག་ཡོང་ན་ཡང་། ཁ་ཤས་ཁ་ཤས་ལ་སྣང་བ་ཡོད་རེད། དཔེར་ན་དེ་འདྲས་ཀྱི་ང་ཚོ་ད་ནམ་རྒྱུན་བཀག་བཞག་ཆོག་ཡིན་ན་ཡང་མཚམས་མཚམས་ལ་སྣང་བ་ཡོད་ཆོག་འདྲ་ཡོད་རེད་ཟེར་ལབ་རེད་རོ། ད་དེ་འདྲས་ཀྱི་གནང་བཀག་གི་ཁྱད་པར་ཟེར་ཡ་དེ་ད་དེ་འདྲས་མང་པོ་ཡོད་རེད་ད། ད་ད་ལྟ་འདི་འོག་དེ་ནས་ལ་དཔེ་མཚོན་ལས་བ་ཅིག་རེད། ད་ལྟ་འདི་ཅིག་བཞག་ནས་བཀག་ཟེར་བ་དེ་བན་གྱིས་བྱ་རྒྱུ་བྱེད་ཆོག་མ་རེད་ད་ཟེར་བཀག་བྱ་རྒྱུ་དེ་ལ་སི་ཊོབ་གྱིས་བྱ་རྒྱུ་དེ་ལ་ཡང་མཚམས་མཚམས་ལ་ད་དེ་གལ་ཡོད་མ་རེད། ཁྱོད་རང་གྱིས་ཤིག་ཟེར་བ་ཨེ་འདྲ་ཡོང་སྲིད་ཀྱི་རེད། ད་དེ་གི་རེད་ཀྱི་རྟགས་ཡིན་རེད་བ། དེ་འོག་དེ་ནས་སླེབས་རེད། ཡ་དབྱངས་ཅན་གྱིས་ཀློག་དང་། ཐུགས་རྗེ་མངའ་བ་སངས་རྒྱས་ཀྱིས། རིང་བའི་ལྐོག་གྱུར་གྱི་དོན་རྣམས་ཀྱང་། མངོན་སུམ་དུ་གཟིགས་པས་ལུས་ངག་གི། མི་དགེ་བ་བདུན་ལ་སོགས་པ། ངན་དོན་རང་དོན་གཙོ་བོར་བྱེད་པ་ལ་བཀག་པ་རྣམས་ཀྱང་། སྐབས་སུ་བབ་པའི་ཚེ། བྱང་ཆུབ་སེམས་དཔའ་དེ་ལ་གནང་བས་ངེས་པར་མི་འགྱུར་བར་མ་ཟད། ཚོགས་ཆེན་པོར་འགྱུར་ཏེ། གསང་ཆེན་ཐབས་ལ་མཁས་པའི་མདོ་ལས། དེད་དཔོན་སྙིང་རྗེ་ཆེན་པོས་མི་ནག་པོ་བསད་པས་བསྐལ་པ་དུ་མའི་འཁོར་བར་བསྙིལ་བར་གསུངས་པ་དང་། བྲམ་ཟེའི་ཁྱེའུ་སྐྱེ་དམན་བྱུང་བ་ལ་གསུངས་པ་ལྟར་རོ། ཡང་ན་ཐུགས་རྗེ་མངའ་བ་རིང་གཟིགས་པ་ལུས་ངག་གི་བདུན་གནང་བའི་བྱང་ཆུབ་སེམས་དཔའ་ཉིད་ལ་ཤེས་པར་བྱའོ། ཨ་ཡ། ད་དེ་རེད་ད། ད་འདི་ཨེ་འདྲ་ཅིག་ཡོད་རེད་ང་ཚོ། ཐུགས་རྗེ་མངའ་བ་ཟེར་ལབ་འོང་དུས་སངས་རྒྱས་བཅོམ་ལྡན་འདས་ལ་འགྲོ་བ་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཡོད་རེད། བརྩེ་བ་ཡོད་རེད་ཟེར། བརྩེ་བ་དང་སྙིང་རྗེ་ཡོད་པ་སངས་རྒྱས་ཀྱི། རིང་བའི་ཟེར་དམིགས་ཡུལ་ཐག་རིང་པོ། ལྐོག་གྱུར་ཟེར་ལབ་འོང་དུས་ལྐོག་གྱུར་ཟེར་བ་དེ་འདྲ་ཅིག་གོ་རེད་རོ། ང་ཚོ་གི་མིག་གིས་མཐོང་བ་ནང་བཞིན་མཐོང་མ་ཐུབ་པ་ཏོག་ཙམ་ཧ་གོ་ཁག་པོ་དེ་འདྲ་འདུག་ཁ་ཤས་སབ་ཊལ་སོགས་འདྲ། ད་ཡུལ་ཨོབ་ཇེག་ཊི་སབ་ཊལ་དེ་འདྲ་ཡོད་རོ། འོ་དེ་འདྲ་ཨ་ནི་ལྐོག་གྱུར་གྱི་དོན་རྣམས་ཀྱང་མངོན་སུམ་དུ་གཟིགས་པས་ཟེར། ང་ཚོ་གི་མིག་གིས་གཟུགས་མཐོང་བ་ནང་བཞིན་མངོན་སུམ་དུ་གཟིགས་ཟེར་བ་དེ་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་ཐུབ་པའི་གཟིགས་པས། ཨ་ནི་སངས་རྒྱས་ཀྱིས་ག་རེ་གསུངས་ཡོད་ཟེར་ན། ལུས་ངག་གི་མི་དགེ་བདུན་ལ་སོགས་པ་ངན་དོན་རང་དོན་གཙོ་བོ་བྱེད་པ་ལ་བཀག་པ་རྣམས་ཀྱང་སྐབས་སུ་བབ་པའི་གི་ཚེ་ད་དེ་རེད། ལུས་ངག་གི་ཟེར། ལུས་ཀྱི་མི་དགེ་བ་ད་ན་དེ་ལུས་ཀྱི་མི་དགེ་བ་ག་ཚོད་ཡོད་རེད། གསུམ། གསུམ་དེ་ལ་ག་རེ་ཟེར་ན་སྲོག་གཅོད་པ། མ་བྱིན་པ་ལེན། མི་བྱིན་ལེན་པ། ལོག་གཡེམ། གསུམ་གྱི། ངག་གི་དེ་ལ། བཞི། བཞི་དེ་ག་ནས་བཞག་རྫུན་ཕྲ་མ་ཚིག་རྩུབ། ཨོ་དེ། ངན་དོན་དེ་ཚོ་ལ་དེ་བཀག་ཡོད་རེད་ཟེར། ཁྱོད་རང་ཚོ་ལུས་ཀྱི་སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་གཡེམ་བྱེད་ཆོག་མ་རེད་ཟེར་ལབ་ཡོད་རེད་ཟེར། ངན་དོན་དང་རང་རྒྱལ་དེ་ཚོ་ལ། ཨ་ནི་རྫུན་ཕྲ་མ་ཚིག་འཁྱོག་ངག་འཁྱལ་དེ་འདྲ་བྱེད་ཆོག་ཡོད་མ་རེད་ཟེར་ལབ་ཡོད་རེད་ཟེར། ཡིན་ན་མཚམས་མཚམས་ལ་བྱང་ཆུབ་སེམས་དཔའ་དེ་ཚོ་ལ་གནང་བ་ཡོད་རེད་ཟེར། དེ་ཚོ་བྱས་ན་གནད་འགག་ཡོད་མ་རེད་ཟེར། སྲོག་བཅད་ཤོག་ཟེར། གལ་ཡོད་མ་རེད་ཟེར། སྲོག་བཅད་ཤོག་ཟེར་ལབ་བཞག་རྒྱུ་འདྲ་ཡོད་རེད་ཟེར། དཔེར་ན་གལ་ཆེན་པོ། ད་འདི་འདྲ་ཡོད་རེད་རོ། ངེད་ཚོ་དཔེ་ཚོགས་ཅིག་བཞག་པ་ཡིན་ན། སྤྱི་ཚོགས་ཀྱི་གྲྭ་པ་དེ་ཚོ། ངེད་ཚོ་འདི་རེད་དོ། དགོང་དག་ཁ་ལག་ཟ་ཆོག་མ་རེད་ཟེར་ལབ་སངས་རྒྱས་བཅོམ་ལྡན་འདས། དགོང་དག་ཁ་ལག་ཟ་ཆོག་མ་རེད། ཁྱོད་ཚོ་ཉིན་གུང་རྒྱབ་ལོག་རེད་ཟེར་དུས་ཁ་ལག་ཟ་ཆོག་མ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་དེ་འདྲ་གསུངས་ཡོད་རེད། ཨ་ནི་ཉི་མ་གཅིག་ལ། ད་ཉི་མ་གཅིག་ཟེར་ན་ད་སངས་རྒྱས་ཞལ་བཞུགས་སྐབས་སུ་ནད་པ་དེ་འདྲ་སླེབས་རོགས་ཡ། ད་ནད་པ་དེ་འདྲ་ཁ་ལག་ཞེ་དྲག་ཟ་མ་ཐུབ། ཁ་ལག་ཉུང་ཉུང་མ་གཏོགས་ཟ་མ་ཐུབ་མཁན་དེ་འདྲ་སླེབས་རོགས། ཨ་ནི་སངས་རྒྱས་ལ་ཞུས་འདུག་ཨ་ནི་གྲྭ་པ་ནད་པ་ཨེ་འདྲ་ཅིག་སླེབས་ཤག་ཁ་ལག་མང་པོ་དེ་ཟ་ཐུབ་མི་འདུག་ཉིན་གུང་ལ། ཨ་ནི་དགོང་དག་གི་དེ་ཁ་དཀའ་ལས་ཁག་པོ་འཕྲད་འདུག་གལ་ཡོད་མ་ད་ནད་པ་དེ་ཚོ་དགོང་དག་ཁ་ལག་ཟ་ཤོག་ཟེར་སོང་རེད། སངས་རྒྱས་བཅོམ་ལྡན་འདས་གནང་བ་སྤྲད་རེད། འོ་དེའི་རིགས་ལ་སོགས་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་གྲྭ་པ་དེ་ཚོ་ལྷམ་གོག་གོན་ཆོག་མེད་ཟེར། ལྷམ་གོག་བཀག་རེད། ལྷམ་གོག་གོན་ཆོག་མེད་ཟེར་ལབ་རེད། ལྷམ་གོག་གོན་ཆོག་མེད་ཟེར་ལབ་ཡོང་དུས། ཡང་ཡང་ཉི་མ་གཅིག་ལ་མི་གཅིག་ལ་གྲྭ་པ་གཅིག་ལ་སྦྲུལ་གྱིས་སོ་བརྒྱབ་དོ། རྐང་པ། རྐང་པ་སྦྲུལ་སོ་བརྒྱབ་ཟེར་ལབ་དོ། ཨ་ནི་སྦྲུལ་ཡོད་ས་ལྷམ་གོག་གོན་ཆོག་ཡོད་ཟེར་ལབ། ཁྱོད་ཚོ་སྦྲུལ་ཡོད་ས་ལ་ལྷམ་གོག་གོན་ཆོག་ཡོད་ཟེར་ལབ། ཨ་ནི་དེ་ནས་ད་དུག་ལོག་ཀྲབ་ཀྲབ་མ་གཏོགས་གོན་ཆོག་མ་རེད་ཟེར་སངས་རྒྱས་དེ་བཅོམ་ལྡན་འདས་གྲྭ་པ་དེ་ཚོ་གསུངས་འདུག་ཨ་ནི་གནམ་གཤིས་གྲང་མོ་ཡོད་ས་ད་དེ་ཚོ་ག་རེ་བྱེད་ཀྱི་རེད། ཨ་ནི་དེ་དཔེ་དཀའ་ལས་ཁག་པོ་འདུག་བྱང་ཕྱོགས་ང་ཚོ་ད་ཀྱི་བོད་ཀྱི་ས་མཚམས་དེ་ཚོ་ལ་དཔེ་དཀའ་ལས་ཁག་པོ་འདུག་ཟེར་ཡ། བྱང་ཕྱོགས་དེ་ཚོ་ལ་ཡ་ཞུས་འདུག་ད་གལ་ཡོད་མ་དེ་ཚོ་ལ་པགས་པ་གོན་ན་འགྲིག་རེད་ཟེར་བ་གནང་བ་སྤྲད་འདུག་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཞལ་བཞུགས་ཀྱི་སྐབས་སུ་དེ་འདྲའི་མང་པོ་གནང་བ་སྤྲད་རེད། ད་གང་ལྟར་བཀག་བྱས་ཨ་ནི་གཞུག་ལ་གནང་བ་སྤྲད་ཀྱང་ད་ངན་དོན་དེ་ཚོ་ལ་ལུས་ཀྱི་མི་དགེ་བ་གསུམ་བྱེད་ཆོག་མ་རེད། ངག་གི་མི་དགེ་བ་བཞི་བྱེད་ཆོག་མ་རེད་ཟེར་བཀག་རེད། ཡིན་ན་བྱང་ཆུབ་སེམས་དཔའ་ལ་མཚམས་མཚམས་ལ་གནང་བ་ཡོད་རེད། ད་དེ་རིང་ནོ་ངེད་ཚོ་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་འདུག་ ཨ་ནི་སྐྱེ་ཐོག་ངས་ང་ཚོ་ཤ་ཟ་ཡ་དེ་ཡག་པོ་མ་རེད་ཟེར་ཤ་དེ་བཀག་དགོས་ཡོད་རེད། ད་ང་ཚོ་བོད་ལ་གནམ་གཤིས་གྲང་མོ་རེད། ཚལ་དེ་འདྲའི་འབེལ་པོ་ཡོད་མ་རེད། ཨ་ནི་དེ་འདྲའི་བྱེད་དུས་ང་ཚོ་ཤ་མ་ཟ་རོགས་ཟ་རེད་ཟེར། ཨ་ནི་འབྲོག་པ་རེད་དེ་ཡོད་རེད་ཟེར། ད་གྲྭ་པ་ད་ཡིན་ན་རེད། ང་ཚོ་ཨོ་ཙི་ཨོ་ཙི་མེད་འགྲོ་ཟེར། ཤ་ཞེ་པོ་ཤུགས་ཆེན་པོ་མ་ཟ་ཟེར། ཨ་ནི་ཤ་དེ་ཟ། ད་ཀྱི་རྒྱ་གར་ལུང་པ་ད་ལུང་པ་གཞན་ན་ནི་ཚལ་དེ་ཚོ་འབེལ་པོ་ཡོད་དུས་ཤ་ཡིན་གཅིག་མིན་གཉིས་ཟ་དགོས་ཡ་ཟེར་གི་མི་འདུག་ཨ་ཟེར། ཨ་ནི་བོད་པ་དེ་ཚོ་ང་ཚོ་ཤ་ཟོ་བ་ཡིན་ན་ཨོ་ཙི་ཨོ་ཙི་མེད་འགྲོ་ཟེར་རྟག་པར་གསུངས་འདུག་རྒྱལ་བ་རིན་པོ་ཆེ། འོ་གནང་བཀག་ཟེར་བ་དེ་དེ་རེད་རེད་བ། དམིགས་བསལ་སྤྲད་ཟེར་ཡ་ཅོ། ང་ཚོ་དམིགས་བསལ་སྤྲད་ཟེར། ང་དམིགས་བསལ་སྤྲད་ཟེར་ཡ་ཅོ། འོ་དེ་ལ་བར། ད་ཉན་ཐོས་ལ་སོགས་པ་རང་དོན་གཙོ་བོར་བྱེད་པ་ལ་ཟེར། ཉན་ཐོས་ཟེར་བ་དེ་སོ་སོ་ཚོ་གཙོ་བོ་ང་རང་གཅིག་པུ་ཐར་པ་ཐོབ་ན་བཟང་བསྡད་མཁན་གྱི་རོ། ཉན་ཐོས་ཟེར་བ་དེ་ང་རང་གཅིག་པུ་ཐར་པ་ཐོབ་ན་བཟང་བསྡད་མཁན་གྱི་རོ། ཉན་ཐོས་ཟེར། རང་དོན་གཙོ་བོར་བྱེད་པ་ལ་བཀག་པ་རྣམས་ཀྱང་ག་རེ་བཀག་ཡོད་རེད་ཟེར་ན། ལུས་ཀྱི་མི་དགེ་བ། གསུམ་ངག་གི་མི་དགེ་བ་བཞི་དེ་བཀག་ཡོད་རེད། སྐབས་སུ་བབ་པའི་ཚེ། ད་མཚམས་མཚམས་ལ། སྐབས་སུ་བབ་ན་གནང་བ་མ་སྤྲད་རོགས་སྤྲད་རེད་ཟེར། ད་འདི་འདྲའི་བྱུང་འདུག་ད་རྟགས་ངག་དབང་ཡི་རྟགས་འདྲ་མི་འདྲ་རྒྱག་འོང་འདུག་ད་ངག་དབང་། དེ་སྐོར་ལ་རྟགས་རྒྱག་མ་ཡོང་མ་གཏོགས། དེ་ལ། དེ་གཅིག་རེད་བ། ད་དེ་ནས་ལས། སྐབས་སུ་བབ་པའི་གི་ཚེ་བྱང་ཆུབ་སེམས་དཔའ་དེ་ལ་གནང་བས་ཟེར། བྱང་ཆུབ་སེམས་དཔའ་དེ་ལ་ད་ཁྱོད་རང་གལ་ཡོད་མ་རེད་ཟེར། གནང་བ་སྤྲད་རེད་ཟེར། གནང་བས། ཉེས་པར་མི་འགྱུར་བ་ཟེར། ཉེས་པ་ཡོད་མ་རེད་ཟེར། གནང་བ་ཡོད་པ་ཡིན་ན་ཉེས་པ་ཡོད་མ་རེད་ཟེར། མ་ཟད་ཟེར། ཉེས་པ་མེད་པ་མ་ཟད་ཚོགས་ཆེན་པོར་འགྱུར་ཏེ་ཚོགས་མང་པོ་བསགས་རེད་ཟེར། ཚོགས་མང་པོ་བསགས་རེད་ཟེར། ད་ག་འདྲས་ཀྱི་བཞག་ཡོད་རེད་ཟེར་བ་ཡིན་ན། ཚོགས་ཆེན་པོ་བསགས་དེ་ཚོ་ག་འདྲས་བཞག་ཡོད་རེད་ཟེར་བ་ཡིན་ན་འདི་རེད་རེད་བ། གསང་ཆེན་ཐབས་ལ་མཁས་པའི་མདོ་ལས་ཟེར། མདོ་གཅིག་གི་མིང་རེད་དོ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཆོག་དཔེ་ཆ་གཅིག་གི་མིང་རེད་ད་དེ། དེའི་ནང་ལ་ག་འདྲས་སེ་ལབ་འདུག་ཟེར་ན་འདི་ལབ་ཡིན་ཟེར་རོ། མི་ནག་པོ་ཟེར་བ་ཅིག་སྡིག་པ་ཞེ་པོ་བསགས་ཡིན་ཟེར་རོ། མི་ནག་པོ་ཟེར་བ་དེ་མི་སྡིག་པ་ཞེ་པོ་བསགས་ཡིན་ཟེར་རོ། ཁོ་གིས་མི་མང་པོ་བསད་ཡིན་ན་ཅིག་བྱས་ཟེར། ང་འདིའི་གི་ལོ་རྒྱུས་དེ་ཤེས་ཡ་མེད། མི་ནག་པོ་ཟེར་ཡ་ཅིག་གིས་སྡིག་པ་ཞེ་པོ་བསགས་ཡོད་ས་རེད། ཨ་ནི་དེད་དཔོན་སྙིང་རྗེ་ཆེན་པོ་ཟེར་བ་ཅིག་དེད་དཔོན་ཟེར་བ་དེ་གྲུ་གཏོང་མཁན་ལ་དེད་དཔོན་ལབ་རོགས། ང་ཚོ་གྲུ་གཏོང་མཁན་ལ། སི་ལ་ལ་མ་རེད། གྲུ་གཏོང་མཁན་བོ་དེ་ཚོ་ལ། དེད་དཔོན་སྙིང་རྗེ་ཆེན་པོ་ཟེར་བ་ཅིག་མི་སྙིང་རྗེ་ཞེ་པོ་ཡོད་ཅོག་ཅིག་གིས་ཁོ་བསད་ཤི་འདུག་ད་ལྟ་དེ། མི་ནག་པོ་ཟེར་བ་དེ་བསད་ཤི་འདུག་ཁོ་ག་རེ་ཟེར་ན། བསོད་ནམས་ཀྱི་ཚོགས་ཞེ་པོ་བསགས་ཡིན་ས་རོ་ཁོ། མི་ནག་པོ་བསད་ཤག་དེ་མ་བྱས་ན་མི་ནག་པོ་དེ་གི་སྡིག་པ་ཞེ་པོ་བསགས་འགྲོ་ཡོད་ས་རོ། མི་ཞེ་པོ་བསད་འདུག་ས་རོ་ཁོ་གི། ཨ་ནི་དེ་ཡིན་པ་ཡིན་ཙང་ཁོ་བསད་མ་བཅུག་ཅིག་ཁོ་རང་སྡིག་ཅན་ཚེ་ཐུང་ན་ཡག་ཟེར་ཡ་ཅོག་བོད་པའི་སྐད་ནང་ལོགས་ལ་ཁོ་སྡིག་པ་བསགས་མ་རོགས། སྡིག་པ་བསགས་ཡ་གི་གོ་སྐབས་ཡོད་མ་རོགས་ཁོ་རང་། འོ་དེ་ཡིན་པ་ཡིན་ཙང་ཨ་ནི་དེད་དཔོན་སྙིང་རྗེ་ཆེན་པོ་ཟེར་བ་དེ་བསོད་ནམས་ཀྱི་ཚོགས་ཞེ་པོ་བསགས་ཡོད་རེད་ཁོ་རང་། སྐྱེ་ཐོག་བྱས་པ་ཡིན་ན་སྲོག་གཅོད་ཆོག་མ་རེད། ང་ཚོ་ད་ལྟ་མི་དགེ་བཅུའི་ནང་ལ་སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་གཡེམ་ཟེར་ལབ་རོགས། དེའི་ནང་ཡིན་ན་ཡང་མཚམས་རེ་མཚམས་རེ་སྲོག་གཅོད་ཆོག་པ་དེ་གནང་བ་ཡོད་རེད། དེད་དཔོན་སྙིང་རྗེ་ཆེན་པོ་ལ་གནང་བ་ཡོད་རེད། ཁོ་གིས་མི་ནག་པོ་བསད་རེད། བཟོ་དགོས་པའི་རྒྱུ་མཚན་དེ་མི་ནག་པོ་ཟེར་བ་དེ་གིས་སྡིག་པ་ཞེ་པོ་བསགས་འགྲོ་གི་ཡོད་རེད། ཨ་ནི་སྡིག་པ་བསགས་ཡག་གི་གོ་སྐབས་མེད་པ་བཟོ་གི་རེད། གནང་བ་ཡོད་རེད། བསད་པས་བསྐལ་པ་དུ་མའི་འཁོར་བ། བའོ་ས་ཉབ་ཏ་ཉ་ཡི་གེ་གི་གཉེར་ལ་གཉེར་ད་ག་རུ་རེད་དོ་ཡི་གེ། གཉེར་ཟེར་བ་ཡི་གེ་དེ་ག་རེད་དོ། ཁོ་རང་གཉིས་ལ་རེད་ཤག་བའོ་ར་ཉ་ཏ་ཉ་གི་གུ་ཉི་ལ་གཉེར་བར་རེད་ཤག་ད་དེ་ད་ཉན་གྱི་རེད་ཤག་ད་འཁོར་བ་གཉེར་བར་གསུངས་པས་ད་ག་རེ་ཟེར་ན། དུས་ཚོད་ཐུང་རུ་གཏོང་བ་སྐད་ཆ་ཡིན་ས་རེད། ག་རེ་ཟེར་ན་འཁོར་བ་ལ་སྐྱེ་ཡག་གི་དུས་ཚོད་ཐུང་རུ་གཏོང་ཡོད་རེད། བསོད་ནམས་ཚོགས་ཞེ་པོ་ཅིག་བསགས་ཡོད་རེད། བྲམ་ཟེ་ཁྱེའུ་སྐར་མའི་བྱུང་བ་ཟེར། བྲམ་ཟེ་ཁྱེའུ་སྐར་མ་ཟེར་བ་མི་རྒྱ་མི་རེད་དོ། བྲམ་ཟེ་ཟེར་བ་དེ་སྐྱེ་ཐོག་གི་རྒྱ་གར་ལ་རིགས་ཡོད། རྒྱ་རིགས་དང་དམངས་རིགས་དང་བྲམ་ཟེ་རིགས་ཟེར་བ་ཡོད། བྲམ་ཟེ་ཁྱེའུ་སྐར་མ་ཟེར་བ་ཅིག་མི་རྒྱ་མི་རེད་དོ། བྱུང་བ་ཟེར་ཏེ་དེའི་ལོ་རྒྱུས་ནང་ལ་ཡང་དེ་འདྲའི་ཅིག་འདུག་གསལ་པོ་བྲིས་མི་འདུག་དེ་ལ་དེའི་ལོ་རྒྱུས་ནང་ལ་དེ་འདྲའི་ཅིག་འདུག་ཟེར། ཁོ་ག་རེ་ཟེར་ན། ད་དེ་འདྲའི་གི་བཀག་བཞག་ཆོག་ཅེས་གནང་བ་སྤྲད་བཞག་ཆོག་དེ་འདྲའི་ཞིག་འདུག་ད་ཡང་ན་ཚིག་དེ་ལ་ཚིག་འགྲེལ་དེ་འདྲའི་ཞིག་འཇོག་སླ་བོ་རེད་རོ། ད་ལྟ་དེ་ཡང་ན། ཐུགས་བསྐྱེད་མངའ་བ་རིང་གཟིགས་པ། ལུས་ངག་གི་དོན་གནང་བའི་བྱང་ཆུབ་སེམས་དཔའ་ཉིད་ལ་ཤེས་པར་བྱའོ། ད་ལུས་ངག་གི་མི་དགེ་བ། ལུས་ཀྱི་མི་དགེ་བ་གསུམ་དང་ངག་གི་མི་དགེ་བ་བཅུ་བྱས་ན་སྡིག་པ་ཡོད་མ་རེད་ཟེར་བ་དེ་བྱང་ཆུབ་སེམས་དཔའ་ཁོ་རང་རང་ལ་ལབ་དགོས་རེད་མ་གཏོགས་པ་ལ་ཡང་འགྲེལ་བཤད་འདྲ་མ་འདྲ་བརྒྱབ་བསྡད་པ་ཡིན་ན་འགྲིག་ཡོད་མ་རེད་ད་ཟེར་བ། ག་རེ་ཟེར་ན་འགྲེལ་བཤད་བརྒྱབ་བྱས་ནས་ང་གི་གནང་བ་ཡོད་ཁོ་ཅི་ཅི་ཡིན་ཟེར་ལབ་བསྡད་པ་ང་ཚོ་དེ་འདྲ་གྱི་འདུག་དེ་གི་ད་ལྟ་ས་མཚམས་རྒྱུད་ལ་དེ་འདྲའི་མང་པོ་འདུག་ད་ལྟ་དེ་ལ་ཁ་ཤ་ཟེར་ཡག་སོགས་འདྲ། པི་ཏི་ཟེར་ཡག་སོགས་འདྲ་དེ་འདྲའི་གི་ལུང་པ་མང་པོ་འདུག་འདི་ཚོ་ལ་ད་དེ་གྲྭ་པ་སོགས་འདྲ་ད་གྲྭ་པ་ད་ཡི་རེད། ད་གྲྭ་པ་འདྲ་ཡིན་ས་རེད། ད་ཡིན་ན་ཡང་ཁོ་ཆོས་ཀྱི་འགྲོ་སྟངས་འདྲ་བོ་ཞེ་དྲག་ཧ་མ་གོ་བ་ཅིག་ཨ་ནི་འདི་ཚོ་འདི་རེད་དོ། ང་ཚོ་ཚོགས་ཕུལ་འདུག་ཚོགས་ཕུལ་དུས་ཆང་ཏོག་ཙམ་སྤྲད་འདུག་ཆང་ཏོག་ཙམ་སྤྲད་འདུག་ཚོགས་ཆང་ཟེར་བ་ཏོག་ཙམ་སྤྲད་འདུག་འོ་ཁོ་ཚོ་ད་ཚོགས་ཕུལ་བྱས་ཚོགས་ཆང་ཕར་ཧ་ལས་པའི་སྦོམ་པོ་བཞག་ཨ་ནི་ཚོགས་དེ་ཕུལ། དེ་ནས་སྐད་གཏོང་རོགས་ཨ་རག་དང་ཆང་དང་། ད་ཚོགས་དེ་ཕུལ་ས་དེ་ག་ག་རབ་སུ་ཆགས་འདུག་ནང་ལ་འགྲོ་ཡ་མེད་ཆོག་ཆགས་འགྲོ་འདུག་ག་ག་དེ་རབ་སུ་ཆགས་འདུག་ད་གོ་ཁ་རོགས་ཁོ་ཚོ་དང་པོ་དེ་ཚོགས་ཆང་ཡིན་ལ་ཅེས་སྐད་གཏོང་རོགས་ཨ་ནི་རབ་སུ་ཆགས་འགྲོ་འདུག་འོ་དེ་ནང་བཞིན་བྱེད་ཡ་ཡོད་མ་རེད། ད་ལྟ་ལུས་ངག་གི་མི་དགེ་བཅུ། ལུས་ངག་གི་མི་དགེ་བ་བདུན་དེ་གནང་བ་ཡོད་རེད་ཟེར་བ་དང་བྱང་ཆུབ་སེམས་དཔའ་ལ་ལབ་ཡོད་རེད་མ་གཏོགས་པ་ལ་ཡང་གོ་སྐབས་ཟེར་གྱི་མི་ག་ག་དེ་ལ་གནང་བ་ཡོད་མདོག་མདོག་བྱེད་ཡ་ཡོད་མ་རེད་ད་ཟེར་ལབ་རེད། འོ་འདི་ལབ་རེད། ད་ལྟ་ཡང་ཐུགས་རྗེ་མངའ་བ་རིག་ལུས་ངག་བདུན་གནང་བའི་གི་བྱང་ཆུབ་སེམས་དཔའ་ཉིད་ཟེར་བ་དེ་ཇས་ལབ་རེད། ཉིད་ཟེར་བ་དེ་བྱང་ཆུབ་སེམས་དཔའ་ཁོ་ན་ལ་ལབ་པ་རེད་མ་གཏོགས་པ་ལ་གཞན་དག་གང་ག་ལ་ཡང་གོ་བ་དེ་རྒྱག་ཡ་ཡོད་མ་རེད་ད་ཟེར་གྱི་རེད་ཟེར་བ། ཨ་ནི་ཟས་གོས་སྦྱིན་པ་དང་མི་སྦྱིན་པའི་གི་ཁྱད་པར་ཟེར་བ། ད་སྦྱིན་པ་བཏང་ཟེར་ལབ་འོང་དུས་སྦྱིན་པ་གཏོང་ཡ་དེ་ལ་ཟས་དང་གོས་སྦྱིན་པ་གཏོང་དགོས་ཀྱི་རེད་ཟེར་ལབ་འོང་དུས། ཨ་ནི་གཏོང་དགོས་ས་དང་མི་དགོས་པ་གཉིས་ཡོད་རེད་ཟེར་བ། ད་ང་ཚོ་སྦྱིན་པ་གཏོང་དགོས་ས་དང་། ལོག་པར་གཏོང་དང་མགོན་མེད་དང་། བརྟུལ་ཞུགས་གནས་ལ་བགོ་བྱ་ཞིང་། རན་པ་ཙམ་དུ་ཟ་བྱས་ཏེ། ཆུ་བོ་རྣམས་སུ་མ་གཏོགས་ཀྱིས་ལབ་ནོ། ད་འདི་གི་ཚིག་དེ་དེ་རེད་ཤག་སྤྱིར་བཏང་གི་སྤྱོད་འཇུག་གི་བསླབ་བྱ་དེ་གྲྭ་པ་ལ་རེད་ཤག་འདི་གྲྭ་པ་ལ་རེད་འདུག་མ་གཏོགས་པ་ལ་མི་མང་ལ་རེད་མི་འདུག་དེ་མི་མང་ལ་བསླབ་བྱ་དེ་རེད་མི་འདུག་སྤྱོད་འཇུག་ཆེན་མོ་དེ་སྤྱིར་བཏང་གི་ནཱ་ལེནྡྲ་ལ་བརྩམས་རོགས། དགོན་པའི་ནང་ལོགས་ལ་བརྩམས་རོགས། འདིའི་བསླབ་བྱ་དེ་མང་པོ་ཞེ་པོ་ཅིག་གྲྭ་པ་ལ་བསླབ་བྱ་རྒྱབ་བྱས་ཆོག་མང་པོ་ཞེ་པོ་ཡོད་འདིའི་ནང་ལོགས་ལ། ད་འདི་རུ་རོ། འདི་རེད་རོ། ལོག་པར་གཏོང་ཟེར་དུས། ད་ཀྱི་ངན་སོང་བཟང་བྱེད་རོ། ད་དམྱལ་བ་ཡི་དྭགས་དུད་འགྲོ་བྱེད་ལོག་པར་ལྟུང་བ་ཟེར་བ་དེ་རོ། དམྱལ་བ་ཡི་དྭགས་དུད་འགྲོ་བྱེད། མགོན་མེད་ཟེར་དུས་སྐྱབས་མེད། མགོན་མེད་ཟེར་ལབ་དུས་ང་ཚོ་སྐྱབས་མཁན་མེད་མཁན། ལྟ་མཁན་མེད་མཁན། ཉམ་ཐག་ཟེར་ཡ་ཅོ། འོ་འདི་ཚོ་ལ་མགོན་མེད་ཟེར་ལབ་འོང་དུས་སྐྱབས་མཁན་ལྟ་མཁན། བརྟུལ་ཞུགས་གནས་ཟེར། བརྟུལ་ཞུགས་གནས་ཟེར་དུས་ཉམས་ལེན་བྱེད་མཁན་ལ་འོ་རེད་རོ། བརྟུལ་ཞུགས་ཟེར་དུས་ཁོ་ད་དེ་རེད། སྒོམ་བརྒྱབ་ནས་དེ་བསྡད་མཁན་དེའི་རིགས་ལ་སོགས་པ་ཉམས་ལེན་བྱེད་བསྡད་མཁན་དེ་ཚོ་ལ་འོ་རོ། བརྟུལ་ཞུགས་གནས་ལ་བགོ་བྱ་ཞིང་། བགོ་ཟེར་དུས་བགོ་བཤའ་རྒྱག་ཡ་རོ། ད་སོ་སོ་གང་ཡོད་པ་དེ་བགོ་བཤའ་རྒྱག་དགོས་རེད་དེ་ཚོ་ལ་རོ། ག་རེ་ཟེར་ན་ཉམ་ཐག་རེད་འདུག་ན་བགོ་བཤའ་རྒྱག་དགོས་རེད། ཨ་ནི་སྒོམ་སྒྲུབ་ཉམས་ལེན་བྱེད་བསྡད་མཁན་རེད་འདུག་ན་བགོ་བཤའ་རྒྱག་དགོས་རེད། ཨ་ནི་ལོག་པར་ལྟུང་བ། ད་ཀྱི་དམྱལ་བ་ཡི་དྭགས་དུད་འགྲོ་ད་ཐུ་ཀྱི་སྐྱོ་བོ་དེ་ཚོ་རེད། དེ་ཚོ་ལ་ཨ་ནི་སོ་སོ་གང་ཡོད་པ་དེ་བགོ་བཤའ་རྒྱག་དགོས་རེད་ཟེར་བ། ད་ན། ད་བགོ་བཤའ་རྒྱག་ཡ་མ་གཏོགས་པ་ལ་བསགས་བསྡད་རྒྱུ་ཞེ་པོ་ཡོད་མ་རེད། གྲྭ་པ་དེ་ཚོ་སྐབས་དེ་དུས་ལ་སློང་མོ་རྒྱག་ཡོད་རོ། རན་པ་ཙམ་དུ་ཟ་ཡ་དེ། ཁ་ལག་ཟ་བའི་སྐབས་སུ་ཏག་ཏག་ཅིག་ཟ་དགོས་རེད་མ་གཏོགས། ང་ཚོ་དེ་ལབ་ཡོད། ད་དེང་སང་འཕྲོད་བསྟེན་སྐོར་ལ་སྐད་ཆ་བཤད་སྔོན་མ། སྤྱོད་འཇུག་དཔེ་ཆ་བརྩམས་པ་ལས་ད་ལྟ་ལ་ཡག་ག་བཤད་ཡོད་རོ། ང་ཚོ་ཨ་ནི་ག་རེ་ཟེར་ན་ཁ་ལག་ཆ་གཉིས་བྱེད། ཆུ་ཆ་གཅིག་བྱེད། སྟོང་པ་ཆ་གཅིག་བྱེད། མང་པོ་ཞིག་ལབ་ཡ་དང་དེང་སང་དུས་ལ་གྲོད་ཁོག་ལ་བགོ་བཤའ་རྒྱག་དང་། འོ་འདི་རན་པ་ཙམ་དུ་ཟ་ཡ་དེ། ཏག་ཏག་ཚུགས་རན་པོ་ཅིག་ཟ་དགོས་རེད། ཆུ་བོ་རྣམ་གསུམ་མ་གཏོགས་ཀྱིས་ཟེར། གྲྭ་པ་ལ་གོན་ཡག་གི་ཆུ་བོ་རྣམ་གསུམ་ཟེར་ཡག་ཅིག་ཡོད་རེད། རེད་བ། ཨ་ནི། དམར་པོ་གཅིག་སེར་པོ་གཅིག་ཆུ་འཁྱིལ་བའི་སྐབས་སུ་གོན་ཡག་སེར་པོ་གཅིག་དུག་ལོག་གསུམ་གོན་ཡག་ཡོད་རེད། ད་ལྟ་འདི་རེད་རོ། ནམ་རྒྱུན་དམར་པོ་གཅིག་གོན་བསྡད་འདུག་འདི་ལ་བླ་གོས་ཟེར་ཡག་དེ་རེད། ཨ་ནི་དེའི་མགོ་ལ་ཆུ་འཁྱིལ་བའི་སྐབས་ལ་སེར་པོ་འདྲ་བོ་གཅིག་གོན་འདུག་ཨ་ནི་སེར་པོ་འདྲ་བོ་གཅིག་དེ་ལ་ཆོས་གོས་ཟེར་ལབ་རེད་རོ། མཐོང་གོས་ཆོས་གོས། ཨ་ནི་བླ་གོས་ཟེར་བ་དེ་ད། མི་མཐོ་ག་དེ་ཚོ་གོན་རེད། ལྷེབ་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 ཆུང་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 འུ་ཅོག་ཟེར་ཡོད་རེད། འདི་འདྲའི་སེར་པོ་ཆུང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 ་འུ་ཅོག་འོ་དེ་འདྲས། དེའི་བཟོ་དེ་སྤྲད་ཡ་ཡོད་མ་རེད་ཟེར། གཞན་པ་སྤྲད་ཟེར་ན་སྤྲད་ཡ་རེད་ཟེར། གང་ག་སྤྲད་དགོས་རེད་ཟེར། སྦྱིན་པ་གཏོང་དགོས་རེད་ཟེར། ད་དེའི་བཟོ་དེ་སྤྲད་ཡ་ཡོད་མ་རེད་ཟེར། སོ་སོ་གོན་དགོས་རེད་བ་ཟེར། གྲྭ་པ་ལ་ལབ་པ་རེད། ཨ་ནི། དེའི་འོག་དེ་ནས་ལ། ཨ་ནེ་ལགས་ཀྱིས་ཀློག་དང་། ག་པར་སླེབས་རེད་དགེ་བཤེས་ལགས། ང་མགོ་འཚོམས་སོང་། ཨ་ལགས་སོ། དཔེ་ཀོ་རྒྱུགས་ཤ་ལོས་ཕྱིན་སོང་། ཤོག་གྲངས་ག་ཚོད་རེད་ད་ཁྱོད་ཚོ་ཐོག་དེ། 189། 189། ཨ་ལེ། ཨ་ནི། གང་ཞིག་བསྲུངས་ན་ལས་དེ་རེད། དེ་ལ་སོགས་པ་སྤྱོད་པའི་ཚེ་ཟེར་བ་དེ་དེ་མ། ང་རྙེད་མི་འདུག་ད། 189 གི་མགོ་དེ་ནས་རེད་ཤག་ཨ་ནི་ལ། ཨ་ནི་ལ་དེ་དགེ་བཤེས་ལགས་ཀྱི་སི་ཀི་རིན་དེ་ལ་གཟིགས་ན་འགྲིག་གི་རེད། ཨ་ལེ་ལེ་ལགས་སོ་ལགས་འོང་། འོང་དེ་ལ་གཟིགས། ཟས་ལ་ལོངས་སྤྱོད་ལབ་ཡ་དེ་ར། ཟས་ལ་ལོངས་སྤྱོད་པའི་ཚེ། ལོག་པར་ལྟུང་བ། དུད་འགྲོ་དང་། ཡི་དྭགས་དང་། མགོན་མེད་པའི་ནད་པ་སོགས་དང་། བརྟུལ་ཞུགས་ལ་གནས་པ། ཚངས་པ། མཚུངས་པར་སྤྱོད་པ་ཡོད་ན། དེ་ལ་ཡང་ཆ་རེ་བགོ་བར་བྱ་ཞིང་། རང་ཉིད་ཀྱང་ཐམས་ཅད་ལ་ཡང་ཚོད་རིག་བྱ། ཚོད་རིག་བྱ། ཞེས་གསུངས་པ་ལྟར་ཟས་ལ་བརྟེན་པའི་ཁ་ན་མ་ཐོ་བ་མེད་པར་རིམ་པ་ཙམ་དུ་ཟ་བར་བྱ་སྟེ། ཀུན་སློང་སོགས་བཤེས་སྤྲིང་ལས་གསུངས་པ་ལྟར་བྱའོ། བྱང་ཆུབ་སེམས་དཔའ་དགེ་སློང་གི་སྣམ་སྦྱར་དང་། བླ་གོས་དང་། མཐང་གོས་ཏེ་ཆོས་གོས་གསུམ་མ་གཏོགས་པར་ཡོ་བྱད་གཞན་ཡོད་ན་བྱིན་པར་བྱའོ། ཆོས་གོས་གསུམ་ཡང་ལྷག་པའི་ཡོ་བྱད་ཡོད་ན་བྱིན་པར་བྱའོ། བྱིན་པར་བྱའོ། ཚན་པ་གཅིག་ལས་མེད་ན་བྱིན་པར་མི་བྱ་སྟེ། ཚངས་པར་སྤྱོད་པའི་བར་ཆད་དུ་འགྱུར་བའི་ཕྱིར་རོ། གཉིས་པ། ལགས་སོ། ཨོ། ལགས་སོ་ཐུགས་རྗེ་གནང་། སང་ཉིན་དེ་བྱེད་རོགས། ལགས་སོ། འཁྲུངས་སྐར་དུས་ཆེན་ལ་དེ་ཁེ་ན་ཌ་ཁྱོད་རང་ཚོ་དེ་ཚོགས་རོགས། ལགས། འཁྲུངས་སྐར་དུས་ཆེན་མ་རེད། གསུམ་བཅུའི་དུས་དྲན་དང་ནོ་བེལ་ཞི་བདེ་གཟེངས་རྟགས་དང་། ཡིན་ལ་བཀའ་ཤག་གི་གསུང་འཕྲིན་གྱི་གྲོགས་དང་ཡག་པོ་འོང་ས་རེད་ད་དེ་ཁྱོད་རང་། ཁེ་ན་ཌ་བི་ལ། སྤྱི་མཐུན་ཚོགས་པའི་ཚོགས་ཁང་ཐོག་ལ། ཡི་གེ་ཡག་པོ་ཀློག་དང་། ཁྱོད་རང་ཚོ་ཡི་གེ་སྤུས་དག་ཅིག་ཀློག་ཐུབ་མི་འདུག་ད་ངས་ཀློག་གི་ཡིན་ལོ། ང་ཝོ་ལན་ཊི་ཡར་ཡིན་ལོ། ཡིན་ལོ་ཡ། ཨ་ཡ་ད་རྫུན་ལ་འདུག་གི་ཤག་ད་དེ་ཡིན་ད། ད་དེ་ལ་འོ་དེ། ཟས་ལ་སོགས་པ་ལོངས་སྤྱོད་པའི་ཚེ་ཟེར། ཁ་ལག་ལ་སོགས་པ་ལོངས་སྤྱོད་ཟེར་དུས་ཟ་བའི་དོན་དག་རང་གི་ཚོ་ཁ་ལག་ཟ་བའི་གི་སྐབས་སོ་ཟེར། ལོག་པར་ལྟུང་བ་དུད་འགྲོ་དང་ཟེར་དུས་ལོག་པར་ལྟུང་ཟེར་ལ་འོང་དུས་ད་ཅིག་མར་དམའ་ས་ལ་འགྲོ་མཁན་དེ་ལ་འོ་ར་ལོག་པར་ལྟུང་ཟེར་དུས་དུད་འགྲོ་དང་གཅིག་བྱེད་རོ། ཡི་དྭགས་དང་གཉིས་བྱེད་རོ། མགོན་མེད་པའི་གི་ནད་པ་སོགས་ཟེར་ལ་འོ་ར། ད་དེ་འདྲའི་རོ་ང་ཚོ་དུད་འགྲོ་ལ་ད་ཁ་ལག་སྤྲད་ལས་ལ་འོ་ར་ཡ། དུད་འགྲོ་ཟེར་དུས་ད་འདི་ཚོ་འབུ་ད་འདི་ཚོ་གང་ག་དུད་འགྲོ་རོ་ཡ། ང་ཚོ་ཟས་ལ་སོགས་པ་བགོ་བཤའ་རྒྱག་སྤྲད་ལས་ལ་འོ་ར། ང་སྔོན་མ་རྡ་རམ་ས་ལ། པི་ཙ་ཟ་གི་འགྲོ་ཡིན། ང་ད་སེམས་ནང་ལ་ཚོར་བ་ཞིག་སླེབས་སོང་། ངེད་གཉིས་མི་གཉིས་མཉམ་དུ་འགྲོ་ཡིན། ཨ་ནི་པི་ཙ་ཅིག་ཟ་ཡིན་ངེད་གཉིས། ཞིང་ཁ་འདྲ་བོ་ཅིག་ལ་པི་ཙ་ཟ་ས་འོ་ཅོག་ཅིག་འདུག་དེ་ནས་མར་ལྟ་དུས་གང་ག་ཞིང་ཁ་རེད་ཤག་ལྕགས་ཚོང་དེ་ལ་ཞིང་ཁ་འདྲ་བོ་ཅིག་རེད་དེ་ཅོག་དེ་ཟ་ཁང་དེ་རྦད་དེ་རྫིག་པོ་དེ་འདྲས་མི་འདུག་ལམ་ཁ་སོ་ཁ་དེ་འདྲས་ཅིག་ལ་ཟ་ས་དུ་ཟ་ཡིན། ཨ་ནི་ཁ་ལག་དེ་པི་ཙ་དེ་ཟ་ཡིན། དེ་ལྷག་ཤག་ཟ་ས་ལ་ཡིན། ད་གཡོག་ཏུ་དགོས་ས་རེད་ཟེར་ཁོ་རོགས་པ་དེ། གཡོག་ཏུ་དགོས་ས་རེད་ཟེར། ད་ཟ་ཐུབ་ས་མ་རེད་ཟེར། འཕྲོ་བརླག་རེད་ཟ་ཤག་ལ་ཡིན། ཁ་ལག་ལ་འཕྲོ་བརླག་འགྲོ་ཡ་ཟེར་གལ་མེད་བ་ཟེར། ཁ་ལག་ལ་འཕྲོ་བརླག་འགྲོ་ཟེར་གལ་མེད་བ་ཟེར། ཟ་ན་ཡིན་གཅིག་མིན་གཉིས་མིས་ཟ་དགོས་ཡ་མེད་བ་ཟེར། འབུ་གྲོག་མ་ཡིས་ཟ་ན་འགྲིག་རོགས་ཟེར། བྱ་ཡིས་ཟ་ན་འགྲིག་རོགས་ཟེར། དེ་འདྲ་པོ་ཞུ་ལ་སྤྲད་ཟེར་ག་དངོས་གནས་འདྲ་པོ་ཞུ་རོགས། ཡིན་གཅིག་མིན་གཉིས་ཟ་ན་མིས་ཟ་དགོས་ཡ་མེད་བ་ཟེར་ལབ་སོང་ཁོ། འབུ་གྲོག་འདི་ནས་མར་གཡུག་བྱས་ན་འབུ་གྲོག་མས་ཟ་གི་རེད་ལབ་སོང་། འདི་ནས་མར་གཡུག་ན་ཁྱིས་ཟ་གི་རེད་ལབ། འདི་ནས་མར་གཡུག་ན་བྱ་ཡིས་ཟ་གི་རེད་ལབ་སོང་། ཁོང་ཚོ་ལ་ཁ་ལག་རག་ན་འགྲིག་རོགས་ལབ་སོང་། ཡིན་གཅིག་མིན་གཅིག་མིས་ཟ་དགོས་ཡ་མེད་བ་ལབ་སོང་། འདྲ་པོ་ཞུ་གི་ལབ་མི་འདུག་འོ་འདི་ལ་འོ་ད་དེ་དུད་འགྲོ་ལ་སོགས་པ་དེ་ཁ་ལག་བགོ་བཤའ་རྒྱབ་དུས་དེ་འདྲས་རྒྱབ་དགོས་རེད་ཟེར། ཡི་དྭགས་ལ་སོགས་པ། ཡི་དྭགས་ཟེར་བ་དེ་ད་ང་ཚོ་བཀྲེས་ཡོང་བའི་མུག་པ་རེད་རོ། མཐོང་ཡག་ཡོད་མ་རེད་རོ། ད་ང་ཚོ་གི་ཡི་དྭགས་དེ་ཚོ་ཀྱི་ཁ་ལག་དེ་འདྲས་ཡི་དྭགས་ཁ་ཤས་དེ་འདྲས་ཡོད་རེད་ལབ་འདུག་མི་ཁ་ཤས་ཀྱིས་མཐོང་བའི་གི་གྲོང་དེ་འདྲས་ཡོད་རེད། མི་གི་སྣབས་ཐུག་དེ་འདྲས་མར་གཡུག་བྱས་དུས་དེ་འདྲས་ཀྱི་རག་བྱས་ན་ལག་པ་ནང་ལ་ལོ་སྟོང་ཕྲག་དེ་འདྲས་ཟས་འདུག་ལབ་པ་རེད། ཁོ་སྣབས་ཐུག་ཟ་ཡག་དེ་འདྲས་མ་རག་བྱས་ཏེ། ཨ་ནི་མགོན་མེད་པའི་གི་ནད་པ་སོགས། ད་ནད་པ་ལྟ་མཁན་མེད་པ་ལབ་པ་རེད་རོ། མགོན་མེད་པ་ཟེར་དུས་ལྟ་མཁན་ཡིན་ལབ་པ་རེད། ད་ལྟ་མཁན་མེད་པའི་ནད་པ་དེ་འདྲས་བྱུང་སོང་བ་ཡིན་ན་དེ་ཚོ་ལ་ཁ་ལག་བགོ་བཤའ་བརྒྱབ་ནས་སྤྲད་དགོས་རེད་ཟེར་བ་ང་ཚོ། ཨ་ནི་གཏོར་གཡོག་ལ་གནས་པ། གཏོར་གཡོག་ལ་གནས་པ་ད་མཚམས་བརྒྱབ་ནས་ཉམས་ལེན་བྱེད་དེ་ག་ཚངས་པ་ཟེར་དུས། ཚ་ང་ཚ་ཚངས་པ་ཟེར་དུས་དེ་རེད་རོ། ཉམས་ལེན་པེག་ཊིས་བྱེད་བསྡད་པ་ལབ་རོ། པེག་ཊི་ཤི་ནར་སོགས་འདྲ་པེག་ཊིས་བྱེད་བསྡད་པ། མཚུངས་པར་སྤྱོད་པ་ཟེར་ལབ་འོང་དུས་ མཚུངས་པར་ཚོགས་མཚུངས་པ་མཚུངས་པར་སྤྱོད་པ་ཟེར་ལབ་དུས་སོ་སོ་འདྲ་བོ་འདྲ་བོ་ལབ་རེད་རོ། ད་ནི་མཚུངས་པ་ཟེར་ལབ་འོང་དུས་ཨ་ནི་སོ་སོ་དང་འདྲ་བོ་ཆོས་གྲོགས་ཟེར་ལབ་ན་ངས་སོ། ཆོས་གྲོགས་ཉམས་ལེན་བྱེད་དེ་ག་མཚུངས་པར་སྤྱོད་པ་ཡོད་ན་དེ་ལ་ཡང་ཆ་རེ་གོ་བར་བྱའོ། ཆ་རེ་ཟེར་ལབ་འོང་དུས་ངས་ཚོ། ད་ག་རེ་ཟེར་ན་བགོ་བཤའ་རྒྱབ་དགོས་རེད་ཟེར་བ། ཆ་གཅིག་ཆ་གཉིས་ཟེར་པད་པད་ཟེར་ཡ་ཇོ་པད་པད་བགོ་བཤའ་རྒྱབ་དགོས་རེད། གོ་བར་བྱ་ཞེས་ཟེར། རང་ཉིད་ཀྱང་ཐམས་ཅད་ལ་ཡང་ཚོགས་རེ་བྱ་ཟེར། སོ་སོ་ལ་ཏག་ཅིག་ཚོགས་ཟེར་དུས་ཏག་ཏག་ཅིག་ཟ་དགོས་རེད་མ་གཏོགས་པ་ལ་ཞེ་པོ་ཅིག་ཟ་ཡ་ཡོད་མ་རེད་ཟེར་བ། ཁ་ལག་ཟ་བའི་སྐབས་ལ། ཞེས་གསུངས་པ་ལྟར། ཟས་ལ་བརྟེན་པའི་གི་ཁ་ན་མ་ཐོ་བ་མེད་པར་ཟེར། ད་ཟས་ལ་བརྟེན་ནས་ཉེས་པ་བསགས་ཡ་ཡོད་མ་རེད་ཟེར་ལབ་རོ། ཁ་ན་མ་ཐོ་བ་ཟེར་དུས་ཉེས་པའི་གི་མིང་རོ། ཁ་ན་མ་ཐོ་བ་མེད་པར། རན་པ་ཙམ་དུ་ཟ་བར་བྱ་སྟེ་ཟེར། ཅིག་ཞེ་པོ་ཅིག་ཚིམ་མེད་ཚུགས་མེད་ཟ་ཡ་ཡོད་མ་རེད་ཟེར། ཁོ་ཁ་ལག་དེ་ཏག་ཏག་ཅིག་ཟ་དགོས་རེད། ཀུན་སློང་སོགས་བཤེས་སྤྲིང་ལས་གསུངས་པ་ལྟ་བར་བྱ་བར་སོ། ཀུན་སློང་ལས། ཀུན་སློང་ཟེར་དུས་ད་ང་ཚོ་མོ་ཊི་ཝེ་ཤན་རེད་བ། མོ་ཊི་ཝེ་ཤན་ཁ་ལག་ཟ་བའི་སྐབས་སུ་ཨ་ནི་ཟས་ལ་སྐྱེ་མཆེད་ཀྱི་འདུ་ཤེས་ཟེར་ཡ་སྨན་གྱི་འདུ་ཤེས་ཟེར་བ་ད་གང་ལྟར་ཆོས་སྒྲུབ་པའི་གི་ང་ཚོ་འདི་བྱེད་ཡག་ཅིག་འདུག་བ། ཁ་ལག་ཟ་བ་དེ་ཨ་ནི་ང་རང་གི་ཆེད་དུ་ཟ་གི་མེད། ཆོས་སྒྲུབ་ཡག་གི་ཆེད་དུ་ཟ་གི་ཡོད། ང་ཁ་ལག་ལུས་འཚོ་ཡག་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡག་གི་ཆེད་དུ་ཁ་ལག་ཟ་གི་ཡོད། ང་ཡུན་རིང་དུ་འཚོ་ན་ངས་འགྲོ་བ་སེམས་ཅན་ལ་ཕན་ཐོགས་གི་རེད། ཨ་ནི་དེའི་ཆེད་དུ་ཁ་ལག་ཟ་གི་ཡོད་བསམ་པའི་གི་བསམ་བློ་ཅིག་ལབ་པ་རེད། ད་ཀུན་སློང་ཟེར་བ་དེ་དེ་འདྲའི་ཅིག་བསམ་བློ་གཏོང་ན་ཁ་ལག་ཟ་བ་ཡིན་ན་ཉེས་པ་ཡོད་མ་རེད་ཟེར་ལབ་པ་རེད། སོ་སོ་ཁ་ལག་ཟ་ཡག་དེ་ང་རང་གི་ལུས་པོ་འཚོ་ཡག་ཙམ་མིན། ངའི་གི་ཆོས་སྒྲུབ་ཡག་གི་ཆེད་དུ་ཡིན། ངའི་གི་དག་པ་ཅན་དུ་འགྱུར་བ་བཅུ་ཚང་བའི་གི་ལུས་རྟེན་དེ་ཧ་ལས་པའི་གི་རྙེད་ཁག་པོ་རག་ཁག་པོ་ཞེ་པོ་ཅིག་རེད། འདི་འདྲའི་གི་ལུས་རྟེན་དེ་རག་ཡག་ཁོ་རང་ཡོད་མ་རེད། ང་ན་སོང་ན་སྨན་ཁང་ལ་ངེས་པར་དུ་བསྟེན་དགོས། ཨ་ནི་འདི་བསྟེན་པ་ཡིན་ན་ངའི་ལུས་རྟེན་འདིའི་སྟེང་ནས་ཆོས་མང་པོ་ཅིག་སྒྲུབ་ཐུབ་འདུག་ཨ་ནི་ང་ཁ་ལག་ཟ་བའི་སྐབས་སུ་འཕྲོད་བསྟེན་བྱེད་དགོས། ང་འདི་བྱས་པ་ཡིན་ན་ལུས་རྟེན་འདི་འདྲ་བོ་ཅིག་རག་ཡག་ཡོད་མ་རེད། འདི་རག་བསྡད་པའི་སྐབས་སུ་ངས་འཕྲོ་བརླག་མ་གཏོང་དགོས། ཨ་ནི་འདིའི་སྟེང་ནས་ཆོས་མང་པོ་ཅིག་སྒྲུབ་ཐུབ་འདུག་ཚེ་རིང་པོ་ཅིག་བསྡད་པ་ཡིན་ན་ངས་ཆོས་མང་པོ་བྱེད་ཐུབ་འདུག་བསམ་པའི་གི་བསམ་བློ་དེ་འཁྱེར་ནས་ཁ་ལག་ཟ་དགོས་རེད་ཟེར་བ། ཁ་ལག་ད་ག་ཟེ་ང་ཅིག་ཁ་ལག་ཅིག་གྲོད་ཁོག་རྒྱགས་ཡག་ཆེད་དུ་ཡིན་མ་བསམ་བྱས། ཆོས་སྒྲུབ་པ་ལ་ཁ་ལག་ངེས་པར་དུ་དགོས་རེད། ང་ལུས་འདི་དགོས་རེད། ལུས་འདི་དགོས་པ་ལ་ལུས་འདི་ཁ་ལག་ལ་བརྟེན་ཏེ་ཡོད་རེད། ཁ་ལག་དེ་ཡག་པོ་ཅིག་དང་གཟུགས་པོ་ལ་འཕྲོད་བསྟེན་ཅིག་དང་སྨན་དང་ག་རེ་ཡིན་ན་བསྟེན་དགོས་རེད། དེ་མ་བསྟེན་ན་ང་ཚེ་འདི་ལ་ཤི་སོང་བ་ཡིན་ན་ལུས་རྟེན་འདི་འདྲ་བོ་ཅིག་རག་ཡག་ཡོད་མ་རེད་བསམ་པའི་གི་ཀུན་སློང་དེ་འཁྱེར་དགོས་རེད་ཟེར་ལབ་པ་རེད་རོ། ད་ན། དགེ་བཤེས་ལགས། ཚིག་གཅིག་དོན་དག་གཅིག་དོགས་པ་འདུག་དེ་ཁ་ན་མ་ཐོ་བ་ལས་ཤི་ཏོ་དགེ་བཤེས་ལགས། ཁ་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 ཕྱིན་ན་གོ་བ་ག་འདྲ་ག་འདྲ་འགྲོ་ལི་རེད། ཁ་ན་ལས་གཅིག་རེད། མ་ཐོ་བ་ལས་ནས་གཅིག་རེད། ཁ་ན་མ་ཐོ་བ་ཟེར་བ་ད་ལྟ་འདི་ལབ་རེད་རོ། སྡིག་པའི་གི་མིང་རེད་ད་དེ། ཁ་ན། འདི་ལ་གོ་བ་ག་ནས་ཀྱང་། མ་ཐོ་བ་ཟེར་དུས་མཐོན་པོ་མ་ཡིན་པ་འདྲ་བོ་ཅིག་ལབ་ཟེར། ཁ་ན་མ་ཐོ་བ་ཟེར་དུས། ག་རེ་གི་ད་ཁོ་རང་སྡིག་པའི་གི་མིང་འདྲ་བོ་ཅིག་རེད་དེ། དེ་ཚིག་རེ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 ་གོ་བ་ག་ནས་རྒྱབ་དགོས་ན་ཌིག་ཤི་ན་རི་གི་ངོ་དང་དེ་ཏེ་ཏེ་ཡོད་རེད་དེ། ཚིག་རེ་རེ་རེ་ཚིག་འགྲེལ་རྒྱབ་མཁན་ཅིག་ཡོད་རེད། ཁ་ན་མ་ཐོ་བ་ཟེར་བ་ཅིག་ཌིག་ཤི་ན་རི་གི་ངོ་དང་ད་ལྟ་ཁྱོད་རང་དུས་ཚོད་འདུག་ག་དུས་ཚོད་མི་འདུག་དེ་དེ་བར་འགྲོ། ཁྱོད་རང་གཞུག་ལ་ཚོར་ལོབ་ཅིག་ཌིག་ཤི་ན་རི་གི་ངོ་། མ་ཐོ་བ་ད་ག་རང་རེད་ཤག་དགེ་བཤེས་ལགས། མ་ཐོ་བ་གསུང་ཡས་ད་ག་དགེ་བཤེས་ལགས་ཀྱིས་མ་ཐོ་བ་གསུང་ཡས་འདི་ད་ག་རང་རེད་ཤག་ར། ཁ་ན་ལབ་ན་ར་དེ་ནེ་གེ་ཊིབ་པར་ཊི་ཀལ་ལ་སོང་འདི་གོ་ཚུགས་མ་སོང་། ནེ་གེ་ཊིབ་པར་ཊི་ཀལ་རེད། ཀལ་ལ་སོང་ང་གོ་ཚུགས་མ་སོང་དེ། མ་ཐོ་བ་ལབ་དེ་དགེ་བཤེས་ལགས་ཀྱིས་གསུངས་དེ་ད་ག་རང་རེད་ཤག་མ་ཐོ་བ་ལབ་དེ་ཡར་མ་ཨེ་མར་ཇི་བྱེད་མ་བཅུག་པ་ལབ་དེ་ཡར་མ་ཐོ་མ་ཡོང་བ་རེད་ཤག་ཌིག་ཤི་ན་རི་ནང་ལ་ཚིག་རེ་རེ་རེ་ཚིག་འགྲེལ་རྒྱག་རེ་རོ་བཤད་མ་གཏོགས་པ་ལ་དེ། ཌིག་ཤི་ན་རི་ནང་རེ་རེ་ད་མི་འདུག་དགེ་བཤེས་ལགས། ཁ་ན་མ་ཐོ་བ་གང་ཟག་ཁོ་ར་ད་ག་རང་རེད་ཤག་དགེ་བཤེས་ལགས་ཀྱིས་སྐྱོན་ཡོད་ཀྱི་རོ་ར། ཕོལཊ། Unseemly, ཨ་ལེ་དེ་རེད། ཁ་ན་ལབ་དེ་ཀྱི་དོན་དག་གསལ་པོ་བྱུང་། ཁ་ན། ཁ་ན་ནི། A particle indicating limitation or restrictions. ཁོ་རང་སྐྱེས་བུ་གང་ཞིག་ལ་ལྟོས་པའམ་རག་ལས་པའི་གི་དོན་དཔེ་དང་དོན། ཁོ་རང་གཅིག་པུ་ལ་ཚིག་འགྲེལ་རྒྱག་བྱ་རྒྱུ་ཁག་པོ་ཡིན་ས་རེད་ད་དེ། འདི་རེད་འདུག་ཁ་ན་མ་ཐོ་བ་ཟེར་ལབ་འོང་དུས་ཡ། རྟོགས་པ་བྱ་ཡ་མ་ཡིན་པ་མ། སྨད་ར་ཟེར་ཡ་ཅོ་དབྱིན་ཇི་སྐད་ནང་ལ་པི་རེ་སི་བྱེད་ཡ་མ་ཡིན་པ་མ་སྡུག་ཅག་རེད་གཅིག་གཅིག་རེད་ཁྱོད་རང་ཆོ་མེད་ཅོ་རེད་ཟེར་ཨེ་འདྲས་ལབ་ཟེར་རུང་བ་ཟེར་ལབ་བ་ས་རེད་འདུག་དེ་ཁོ་རང་ཁོ་རང་སེ་པ་རེཊ་བྱེད་ཡ་མེད་ཡིན་ས་རེད། ཁོ་རང་ཁ་ན་མ་ཐོ་བ་ཟེར་མིང་ཅིག་ཡིན་ས་རེད། खाना even for a moment at any time. ག་ལབ་རེད། དབྱིན་ཇི་སྐད་ནང་ལ་སི་ཀོལ་ལབ་རེད། མར་ཅིག་ཁྱོད་རང་ཅིག་སྐྱོ་བོ་རེད་ཤག་ཁྱོད་རང་ཆོག་མི་འདུག་ཁྱོད་རང་ཅིག་སི་ཊུ་པིཌ་རེད་ཤག་ལབ་ཡ་ཅོག་འོ་དེའི་ཚིག་དེ་འདྲས་ཅིག་རེད་ལབ་རེད་ཟེར་ལབ་སོང་། ཁ་ལ་མ་འདུག་ཟེར་དུས། གང་ཅི་ཁ་ན་མ་ཐོ་ལབ་ན་དགེ་བཤེས་ལགས་འདི་ལབ་འོ་ར། དུས་ད་ག་སྐད་ཅིག་ལས་གཅིག་ལས་ཨེག་སེབ་བྱེད་མ་ཐུབ། མ་རེད་མ་རེད། དེ་མ་རེད། ཁ་ན་མ་ཐོ་བ་ཟེར་དུས་དེ་རེད། ཅིག་ཁྱོད་རང་མ་སྨད་ར་ཟེར་ཡ་ཅོག་སྨད་ར་ཕབ་ཟེར་ཡ་ཅོག་ཁྱོད་རང་ལྐུགས་པ་རེད་ཤག་ཁྱོད་རང་སློབ་སྦྱོང་མི་འདུག་ཁྱོད་རང་འཇོན་ཐང་མི་འདུག་ཟེར། འོ་དེ་འདྲའི་བྱ་ཟེར་རོགས་པའི་རེད། ད་སྡིག་པ་དེ་ཚོ་གང་ག་དེ་ཆགས་དུ་ཡོད་རོགས། སྡིག་པ་དེ་ཡག་པོ་མ་རེད། ཨ་ནི་སྡུག་ཅག་རེད། དེ་དམྱལ་བ་སྐྱེ་གི་རེད། དེ་འཁོར་བ་སྐྱེ་གི་རེད་ཟེར་ལབ་ཡ་ཅོག་འོ་དེ་རེད་ཤག་ཨ་ལས་ད་ཁ་ན་ལབ་ན་ནེ་གེ་ཊིབ། མ་ཐོ་བ་ལབ་ན་ནེ་གེ་ཊིབ། ཡ་མ་སླེབས་མ་བཅུག་པ་ར། ཡ་ཕར་མ་བཅུག་རེད་ཤག་འོ་དེ་དེ་འགྲོ་ག་ཏོག་བཤད་ཅོག་ཀི་རི་ཊི་སའིཛ་ཟེར་ཡ་དེ་རེད། འོ་མ་སྨད་ར་ཕབ་ཡ་འོ་ཅོག་རེད། དགེ་བཤེས་ལགས། འདི་ལ་ད་ལྟ་ཡང་ང་རང་འདི་ག་ག་འདྲས་ན་གོ་ཏིས་གོ་ཡོད་ཚོད་བྱེད་དུས་འདི་ག་བྲིས་ཡོད་དགེ་བཤེས་ལགས། འདི་ད་ད་ལྟ་དབྱངས་ཅན་ལགས་ཀྱིས་ཁ་ན་མ་ཐོ་བ་ལབ་དུས་ད་ད་ལྟ་ང་ཚོ་འདི་ལ་ཟས་ལ་བརྩི་གི་འདུག་ཨ། འདི་ལ་དུས་མཚམས་མཚམས་ང་ཚོ་ཡང་ཁ་ལག་ཟ་དུས་ཙམ་པ་ལ་ཡང་སོ་སོ་ལས་སྐྱོ་བ་ད་མི་ཡག་བྱེད་མཁན་འདྲ་བས་ན་དེ་ཚོ་ལ་ཁ་ལག་སྡུག་པ་སྤྲད། སོ་སོ་ཡག་ག་ཟ་ཨེ་འདྲ་འདྲ་བོ་མ་བྱེད་ལབ་ཡོད་ན་མ་རོ། དེ་མ་རེད། ད་ག་རེ་ཟེར་ན། མ་རོ་ཨ། ཁ་ལག་ཟ་བའི་སྐབས་སུ་སྡིག་པ་མ་བསགས་པ་ཅིག་དགོས་རེད་ཟེར་ལབ་པ་རེད། མ་བསགས་ཨ་ལས། རན་པ་ཙམ་དུ་བཟའ་བར་བྱ་སྟེ་ལབ་དོ། དེ་རན་པ་ཙམ་ཟེར་དུས་ཏག་ཏག་ཅིག་ཟ་དགོས་རེད་ལབ་པ་རེད། ག་རེ་ཟེར་ན། ཨ་ལས། ཞེ་པོ་ཅིག་མང་པོ་ཟ་སོང་བ་མ་ཡིན་པ་དེ་འདྲས་ཀྱི་ཏག་ཏག་ཅིག་ཟ་དགོས་རེད་ཟེར་ལབ་པ་རེད། ཨ་ལས་ལགས་སོ། སྐྱེ་ཐོག་གི་དེ་རེད་བ། ད་ང་ཚོ་རན་པ་ཟེར་དུས། རྒྱལ་བ་རིན་པོ་ཆེ་ཅིག་གསུངས་འདུག་མི་འདུག་ང་ཚོ་ད་ཤ་ཟ་དགོས་པ་ཡོང་གི་རེད། དེ་ཡིན་ན། ཏག་ཏག་ཅིག་ཟ། ཤ་ཞེ་པོ་ཅིག་ཚད་མེད་ཚུགས་མེད་མ་ཟ་སྡིག་པ་རེད་གསུངས་འདུག་འོ་དེ་རན་པ་ཟེར་དུས་དེ་རེད། ཅིག་ད་མ་བཟོ་རོ་བཟོ་ཆགས་སོང་ན་རན་པོ་ཅིག་ཟ་ཟེར་ཡ་ཅོག་དེ་རེད། ཨ་ནི་དེ་ཡིན་ན་བྱང་ཆུབ་སེམས་དཔའི་ཀུན་སློང་ནས་ཟེར། ད་བྱང་ཆུབ་སེམས་དཔའ་དགེ་སློང་གིས། ད་དགེ་སློང་ལབ་པ་རེད། གྲྭ་པ་དེ་ཚོ་རེད་རོ། དགེ་སློང་ཟེར་བ་དེ་གྲྭ་པ་རེད་རོ། ད་ཁྱོད་རང་ཚོ་ལ་འབྲེལ་བ་ཞེ་དྲག་ཡོད་མ་རེད། གྲྭ་པའི་གི་དུག་ལོག་ལ་སྣམ་སྦྱར་ཟེར་ཡོད་རེད། ཆོས་གོས་ཟེར་ཡོད་རེད། མཐང་གོས་ཟེར་ཡོད་རེད། མཐང་གོས་ཟེར་བ་དེ་དམར་པོ་ཅིག་ཡོད་རེད། བླ་གོས་ཟེར། བླ་གོས་ཟེར་བ་དེ་ཆོས་བཤད་པའི་སྐབས་ལ་སེར་པོ་ཅིག་གོན་རེད། སྣམ་སྦྱར་ཟེར་བ་དེ་ལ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 ེ་ཆུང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 ་ཅིག་དེ་མཚམས་མཚམས་མ་གཏོགས་གོན་མ་རེད། དེ་གོན་མཁན་ཞེ་དྲག་མཐོང་ཡ་ཡོད་མ་རེད། ཨ་ནི་དེའི་དུག་ལོག་བཟུང་སྟེ་སྣ་ཚོགས་མ་གཏོགས་པ་ཡོ་བྱད་ཟེར་དུས་ཅ་ལག་མིང་རེད་རོ། གཞན་ཡོད་ན་སྦྱིན་པར་བྱའོ་ཟེར། ཅ་ལག་གཞན་དག་ག་ག་སྤྲད་དགོས་རེད། དེ་བཟུང་སྟེ་མ་གཏོགས་པ་ལ་ཅ་ལག་གཞན་དག་ཡོད་ན་སྤྲད་དགོས་རེད་ཟེར། སློང་མོ་རྒྱག་མཁན་ཅིག་སླེབས་སོང་ན་སྤྲད་དགོས་རེད། ཆོས་གོས་སྣ་ཚོགས་ཡོད། ལྷག་པའི་ཡོ་བྱད་ཡོད་ན་སྦྱིན་པར་བྱ་སྟེ། ལྷག་དེ་ཅོག་འོ་ན། སོ་སོ་བཟུང་བྱེད་དེ་གོན་བྱེད། ལྷག་དེ་ཅོག་བྱེད་དེ་ལ་བརྗེ་མོ་ལོག་ཡ་ཅོག་དུག་ལོག་བརྗེ་མོ་ལོག་ཡ་ཅོག་འོ་དེ་ཡོད་ན་བརྗེ་མོ་ལོག་ཡ་དེ་སྤྲད་དགོས་རེད། གོན་དེ་ཅོག་དེ་མ་གཏོགས་སྤྲད་དགོས་རེད། སློང་མོ་རྒྱག་མཁན་ཅིག་སླེབས་སོང་ན་ང་དུག་ལོག་ཅིག་སྤྲད་རོགས་བྱེད་ལབ་སོང་ན་གོན་དེ་བ་བཟུང་དེ་མ་གཏོགས་པ་ལ་ལྷག་དེ་ཅོག་བརྗེ་མོ་ལོག་ཆུ་བཀྲུས་ནས་ཨ་ནི་བརྗེ་མོ་ལོག་ཡ་དེ་སྤྲད་དགོས་རེད། དེ་སྤྲད་ཟེར། ཚན་པ་གཅིག་ལས་མེད་ན་སྦྱིན་པ་མི་ཡ་དེ་ད་དུག་ལོག་བཟུང་མ་གཏོགས་མེད་ན་ད་སྤྲད་ཡ་ཡོད་མ་རེད་ཟེར། ཨ་ནི། ཚང་མར་གྱུར་པའི་གི་བར་ཆད་དུ་འགྱུར་བའི་ཕྱིར་རོ་ཟེར། ད་ཁོ་དམར་རོ་ཆགས་འགྲོ་རོགས་ཡ། ཆོས་བྱེད་པ་ལ་དེ་བར་ཆད་སླེབས་རེད་ཟེར། ད་དེ་ནི་ཁོ་གཅིག་མ་གཏོགས་མེད་ན་མི་ལ་མ་སྤྲད་ཟེར། དེ་སོ་སོ་གོན་དགོས་རེད་ཟེར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བསྟན་པ་མ་ལུས་འབྱུང་བའི་གནས། རྗེ་རིན་གསེར་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།